དངོས་གནས་ང་རང་མི་གང་ཟེར་དགོས་རེད། ད་གང་ལྟར་སྐྱིད་པོ་ཅིག་འདུག་དངོས་འབྲེལ། ད་དེ་འདྲས་བྱས་འདྲས་ལ་བྱས་ད་འདུག་སེ་འདུག་སེ་རེད། གང་ག་ལ་དེ་འདྲས་ཕྱིན་ཚར། དེ་ནས་ང་ཚུར་ཡོང་དགོས་རེད། ཚུར་ཡོང་ནས་གཞིས་ཀ་རྩེ་ལ་ཚུར་ཡོང་ནས་གང་བྱེད་དགོས་རེད་ཟེར་ན། ང་རང་ཚོ་གི་ད་ཞིབ་འཇུག་སློབ་མ་དེ་འདྲས་ཕྱིན་པ་རེད། ད་ཞིབ་འཇུག་སློབ་མ་འགྲོ་དུས་ང་ཁོ་ཚོ་མཐོ་རིམ་སློབ་འབྲིང་གི་རིང་ཟླ་བ་5་འགྲོ་གི་རེད་ཨ། ཟླ་བ་5་འགྲོ་དུས་ཙ་ནས་ང་རང་ཚོ་གི་འཛིན་གྲྭ་ཨང་དང་པོ་ནས་ལྔ་པའི་བར་ལྟ་རུ་ཁོ་ཚོ་ག་རེ་ཟེར་ན། ཆབ་གསང་ལོག་གི་སློབ་གྲྭའི་གི་ཨམ་ཕས་བྱེད་ཀྱི་རེད། སྨན་ཁང་དེ་ཚོ་གང་ག་ལོག་སློབ་གྲྭའི་གི་བཙལ་བྱེད་དགོས་རེད། གཞན་མ་ཤོག་འཛིན་གྲྭ་ཨང་ལྔ་པ་མན་ད་གང་ག་ལོག་སོ་སོས་སྨན་ཁང་བཙལ་ག་ཕྱིན། སོ་སོས་ཐེལ་ཙེ་རྒྱབ་བྱེད་ཀྱི་རེད། དེ་མ་ཤོག་ཁོ་ཚོ་གང་ག་ལོག་སློབ་གྲྭ་ཐོན་དུས་ཙ་ནས་ང་ཚོ་གི་པི་ཡེ་ཀྲང་ཧྲུའུ་ཟེར་མེད་པས་དེའི་སྒང་ལ་གནོད་ལས་ཀྱི་རེད་བསམ། འདི་འདྲས་ཟེར་དུས་ཙ་ནས་ད་དངོས་འབྲེལ་སློབ་གྲྭ་སྨན་ཁང་ནི་ཤག་ཤག་འགྲོ་ཡག་འདུག་འོ་དེ་འདྲས་བྱས་འགྲོ་དུས་ཙ་ནས་ད། འོ་ཡ། ང་རང་ཚོ་གི་སྨན་ཁང་དེ་ཁོ་འགྲོ་དུས་ཙ་ནས་སྨན་ཁང་ལས་ཀ་འགྲོ་གི་རེད། སྨན་ཁང་ལས་ཀ་གཞིས་ཀ་རྩེ་ང་བོད་ལུགས་སྨན་ཁང་ཟེར་མཁན་དེ་རུ་ཕྱིན་པ་རེད། ད་དེ་རུ་ཟླ་བ་5་བསྡད་པ་རེད། གླ་ཆ་ཕིང་མོག་ཙེ་གཅིག་ཡོད་མ་རེད་ཁོ་ཚོ། ང་རང་ཚོ་གི་ཆེད་ལས་དེ་ཁོ་གླ་ཆ་ཕིང་མོག་ཙེ་གཅིག་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙ་ནས་ཁ་ལག་དེ་ཁོ་ཅག་ཅིག་དགའ་དགོས་ལ་སྨན་ཁང་གིས་སྤྲད་གི་རེད། ད་ཡིན་ནའི་ལ་བསྡད་ས་དེ་ཚོ་སོ་སོས་བཙལ་ག་འགྲོ་གི་རེད། ངའི་བསྡད་ས་ཁོ་ཚོ་དངོས་གནས་ཁོ་ན། སྔོན་མ་ང་རང་གཅིག་པོ་སྡོད་ཡག་གི་ཆ་རྐྱེན་དེ་འདྲ་ཡོད་མ་རེད་ཁོང་ཚོ། རེད་པ། ཁོང་ཚོ་ཁང་གླ་གཅིག་པོ་འདོན་ཐུབ་པའི་ཆ་རྐྱེན་དེ་འདྲ་ང་ལ་མེད། དེ་དུས་ཙ་ནས་དངོས་འབྲེལ། དེ་འདྲ་ཡིན་དུས་ཙ་ནས་ད་ང་དང་ངེད་ཀྱི་ཤེས་ནས་བུ་མོ་རོགས་པ་གཅིག་པ་བྱུང་བ་རེད་ཨ། ང་ཚོ་འཛིན་གྲྭ་ནས་ཨ་ནི་མཉམ་པོ་བསྡད་པ་རེད། མོ་རང་གི་ཨ་མ་ངའི་ཨ་མ་ང་ཚོ་བསྡོམས་པའི་མི་བཞི་ཁོང་ཚོ་ཁང་པ་བཙལ་ག་དེ་འདྲ་ཕྱིན་པ་རེད། ད་ང་རང་ཚོ་གི་གཞིས་ཀ་རྩེ་བོད་ལུགས་སྨན་ཁང་བྱས་དེའི་རྒྱབ་ལོགས་དེ་བ་ང་རང་ཚོ་གི་གང་ཟེར་བ་ར། དེ་མི་འདུག་ག་གང་ཟེར་གངས་རྒན་ཟེར་ཡོད་རེད། ད་གངས་རྒན་གྱི་རྒྱབ་ལོགས་དེ་བ་མ་བཙལ་ཕྱིན་པ་ན་ཁང་པ་ག་ས་ག་ལ་བཙལ་ག་ཕྱིན་པ་རེད། ཨ་ནི་ཁོ་ནས་གཞུག་གུ་ཁོ་ར་གང་བྱས་པ་ཟེར་ན། གཞུག་གུ་ཁོ་ལ་ང་ཚོ་གི་དེ་མི་འདུག་ག་ང་རང་ཚོ་ཕར་བལྟས་ཚུར་བལྟས་ཧྲུག་ཧྲུག་ཁོག་པ་གྲབས་ཅིག་ཕྱིན་བྱས་ང་རང་ཚོ་གི་བོད་རིགས་ཀྱི་བོད་ཁང་ཅིག་ཡོད་རེད་ཨ། བོད་ཁང་ཅིག་གི་ནང་ལ་བྱས་ཁོའི་སྒང་ལ་བ་ཁང་བྱས། ཁོའི་སྒང་ལ་ཟོར་ཁང་བྱས། ཁོང་ཚོ་ཟོར་ཁང་ཟེར་ན་ང་རང་ཚོ་ད་ཚང་ཁུག་བཟོ་འདྲ་འདྲ་བྱས་བྱས། མི་ཚོ་གི་ལྕགས་ཐབ་བཟོ་འདྲ་ད་ཆ་སྒམ་བཟོ་འདྲ་ད་དུང་དུ་བ་རྙིང་པ་ཁུ་དེ་བཞག་འདུག་ག་ད་ཁུ་དེ་མར་བཏོན་ཉལ་ཁྲི་གཉིས་བརྒྱབ་བྱས་ང་གཉིས་དུ་རུ་ཉལ་བྱས་བསྡད་པ་རེད། དངོས་འབྲེལ་ཁང་པ་འདི་ག་རེ་ཟེར་ན་ཐབ་ཤེས་མཚམས་བརྒྱད་ཆབ་གསང་ལ་གྱང་རྐྱང་རྐྱང་བྱས། ཁོའི་སྒང་ལ་ཤེལ་ཁྲ་དང་ཟིན་རྐང་ཆ་མེད་པ། དངོས་འབྲེལ་མིང་ག་ཅིག་དེ་མཐོང་ཡ་མི་འདུག་ནམ་ཉི་མ་ཡོད་གློག་སྤར་ཡ་དེ་འདྲ་རེད། ནག་ཁུང་ནག་རྐྱང་རེད། ཁོའི་སྒང་ལ་དྲི་མ་ཚ་བྱས་ཡོད་རེད། འབུ་སྲིན་མོ་གོག་གོག་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་ཙ་ནས་དངོས་གནས་ཁོ་ར་སྡུག་རུས་ཁོ་ར་བརྒྱབ་བྱས་ཟླ་བ་5་བསྡད་པ་རེད། ཁང་གླ་ཡིན་པ་ཞིག་ན་སྒོར་མོ་500། མི་གཉིས་ལ་བགོ་བཤའ་བརྒྱབ་ན་250་50་རེད། ད་དེ་འདྲས་སུ་བསྡད་པ་རེད། དེ་འདྲས་སུ་བསྡད་དུས་ཙ་ནས་ད་ང་རང་ཚོ་གི་སྨན་ཁང་དེ་གོ་ཡིན་པ་ཞིག་ན་ཕྱི་ཚན་ཁག་ཁག་དྲག་པོ་ཡོད་རེད་པ། ཕྱི་ནད་ཚན་ཁག་དང་ཁོག་ནད་ཚན་ཁག་བི་སའི་ཚན་ཁག་བུད་མེད་ཚན་ཁག་བི་སའི་ཚན་གང་སོ་ཆུ་དམ་དྲག་ཡག་དུག་སེ་འདྲ་མི་འདྲ་གང་ཡོད་རེད། ཟླ་བ་མི་རེ་ངོ་རེ་སྐོར་ར་བརྒྱབ་བྱས་འགྲོ་གི་རེད། ཟླ་བ་གཅིག་དེ་རུ་བསྡད་གཅིག་དེ་རུ་བསྡད་ཚུལ་བྱེད་དགོས་རེད། ང་ཐེངས་མ་དང་པོ་གོ་རུ་དེ་རུ་རེད། ཕྱི་ནད་ཚན་ཁག་རུ་རེད། ད་ཕྱི་ནད་ཚན་ཁག་དུས་དུས་ད་དགེ་རྒན་རེ་ལ་དགེ་ཕྲུག་རེ་རེ་སྤྲད་ཀྱི་རེད། ད་དགེ་རྒན་འདིར་ཞང་པང་ག་དུས་ནས་ཞང་པང་བྱེད། ཞང་པང་ག་དུས་ནས་ཞང་པང་བྱེད་ཀྱི་རེད། དངོས་འབྲེལ་ཁོ་རང་ད་དགེ་རྒན་འདི་ཞང་པང་བྱས་ནས་ངས་ཞང་པང་བྱེད་དགོས་ཡོད་མ་རེད། ད་རྒྱུ་མཚན་དེ་ག་རེད། ང་རའི་སེམས་པའི་བུ་ལ་ལྟད་མོ་ལྟོས་ཤོག་ཨ། ད་ལྟ་དངོས་གནས་གོ་སྐབས་ཡག་པོ་དེ་འདྲས་རེད། དངོས་འབྲེལ་སྦྱང་ཡའི་གོ་སྐབས་ཡག་པོ་དམ་པོ་དེ་འདྲས་རེད། དངོས་འབྲེལ་ལྟད་མོ་ལྟོས། གཞུག་མ་ང་རང་སྨན་ཁང་ཅིག་ལ་ཞང་པང་ར་ཕྱིན་ཧྲག་ཧྲག་ཧྲག་ཟེར་ང་རང་གིས་ཤེས་པ་ཅིག་བྱས། དངོས་འབྲེལ་སྐོར་དགེ་རྒན་ཞང་པང་བྱས་ནས་ངས་ཞང་པང་མ་བྱས་པ་བྱས། དངོས་འབྲེལ་ཨ་ཅག་གཞན་པའི་རྐུབ་ཀོ་འདྲ་སྐྱུག་ཅིག་གྱེན་ལངས་ད་གྱེན་ལངས་ཟེར། དངོས་འབྲེལ་དེ་འདྲས་བྱས་པ་ཡིན་ན་ཁོང་ཚོས་ཀྱི་དངོས་འབྲེལ་ཁོ་རང་ཐུགས་ཆེ་སོང་ན་ཁོང་ཚོས་རྩ་དང་ག་ཅིག་ག་ཡོད་ན་ཁབ་རྒྱག་ག་བཅུག་འདུག་པ། ཚའོ་ཚོ་ག་རེ་ཡིན་ན་བྱེད་ལ་འཇུག་གི་རེད། ཨེ་འདྲས་བྱེད་ལ་འཇུག་གི་རེད། དེ་མ་ཞུ་མི་བྱེད་ལ་འཇུག་གི་མ་ར། ཚའོ་ཚོ་ཡིན་འདྲ་ག་ཡོད་འདྲས་ཁབ་རྒྱག་ཡ་ཡིན་འདྲས་ད་རྐུབ་ལ་ཁབ་རྒྱག་ཡ་སོ་ར་ད་དེ་པ་ཁྲག་འཐེན་ཡ་སོ་ར། མི་གསར་པ་སླེབས་སོང་ན་ཁོང་ཚོ་ཁྲག་འཐེན་ཡ་ད་ང་རང་གི་དེ་པ། ཚ་བ་ལྟ་ཡག་སོ་ར་འདྲ་མི་འདྲ་གང་ཡོད་རེད། འོ་དེ་འདྲས་གང་གོ་ལ་བྱེད་ལ་བཅུག་གི་རེད། ད་དེ་འདྲས་བྱེད་ལ་བཅུག་འདྲ་འདྲ་བྱེད་དངོས་འབྲེལ་ཡག་པོ་ཞེ་པོ་བྱུང་། དངོས་འབྲེལ་ཁོ་རང་ངས་དགོང་མོའི་ཆུ་ཚོད་7་ནས་8་བར་དུ་ལ་ཉལ་ཡག་གི་དུས་ཚོད་མ་ཞུ་གང་གོ་ལ་ངས་སྨན་ཁང་རུ་བསྡད་གོ་ཁོང་ཚོ་སྨན་ཁང་རུ་བསྡད་འདྲ་བྱེད་གོ་རེད། ད་འདུག་སེ་རྟག་པར་བསྡད་ན་ཡོང་གི་མི་འདུག་རྒྱུ་མཚན་ག་རེ། གླ་ཆ་ཕིང་མང་ཙི་ཅིག་ཡོད་མ་རེད། ང་རང་ཚོ་གྲོང་ཁྱེར་ནང་ལ་འཚོ་བ་ར་ཞིག་བསྐྱལ་བ་ཡིན་ན་དངུལ་ལས་ཙི་མེད་ན་ཨ་ཙི་ཁག་པོ་འདུག་ག་ཁོང་ཚོ་མགོ་ཐོན་ཚད་གང་གོ་ལ་དངུལ་རྐྱང་རྐྱང་རེད་ཨ། ཁོང་ཚོ་ད་དེ་འདྲས་ཡིན་དུས་ཟེར་ནས་དངོས་འབྲེལ་ཁོ་རང་དངུལ་ལས་ཙི་མི་འདུག་ཟེར་ནས། མི་འདུག་ད་ང་ནང་མི་ལ་ན་ན་ཟེར་སྙིང་འདོད་མི་འདུག་རྒྱུ་མཚན་ནི་ག་རེ། ང་ལོ་17་ནས་ཚོང་རྒྱབ་ཅིག་འོང་རྒྱུ་རེད། དེ་དུས་ང་ལོ་18་ཟིན། 18་ཟིན་ཡོད་རེད། ང་ལོ་18་ཟིན་ཡོད་རེད། དེ་དུས་ཟེར་ནས། དེ་དུས་ང་ལོ་18་ཟིན་ཡོད་རེད། ད་ང་དངོས་འབྲེལ་དངུལ་ན་ད་འདི་ཟེར་སྙིང་འདོད་མི་འདུག་ཨ། ཨེ་འདྲ་ཡིན་དུས་ཟེར་ནས་ད་ངས་གཞིས་ཀ་རྩེ་སྐོར་ར་ཅིག་བརྒྱབ་པ་རེད། ཁོང་ཚོ་གཞིས་ཀ་རྩེ་སྐོར་ར་ཅིག་བརྒྱབ་ནས་ག་རེ་བྱས་པ་རེད་ཟེར་ན། ད་ང་ནུབ་ཕྱིན་པས་དེ་ནས་ཁོ་ཚོ་ནས་རྒྱ་མི་ཞིག་ངོ་ཤེས་པ་རེད། རྒྱ་མི་ཁོ་ཚོང་ཁང་གི་ང་ཚོ་ཞག་རྩི་ཚོང་ཁང་རེ་རེད། ད་ང་རང་ཚོ་དར་སྐད་དང་སྐད་འཕྲིན་ནང་ལོགས་དེ་སྐད་གྲགས་ཚ་རི་ཚ་ཚ་གི་ཞག་རྩི་ཆ་ཚང་ཡོད་རེད། ད་དེ་དུས་ཚོད་ང་ཚོ་གཟའ་སྤེན་པ་དང་ཉི་མ་དང་ང་ཚོ་གི་སློབ་གྲྭ་དེ་ཚོ་ཕྱོགས་གཏོགས་ཡོད་རེད་ལ། ང་རང་ཚོ་གི་ཞིང་འབྲོག་མང་ཚོགས་ཀྱི་མི་ཕྱོགས་དེ་འདྲའི་ཕྱོགས་གཏོགས་ཡོད་རེད། ད་དེ་འདྲ་ཡིན་དུས་ཚོད་ནས་ང་ཚོ་དེ་འདྲ་ཡིན་དུས་ཚོད་ནས་ད་ང་ཚོང་རྒྱག་འདུག་བསམ་བཞིན་ན་ད་ངས་རྒྱ་མི་ཁ་ཐུག་འདུག་ཟེར་བས། ད་ང་དངོས་འབྲེལ་ཚོང་རྒྱག་འདུག་བསམ་བློ་ཡོད། རང་དུ་རུ་ཡིན་པ་ཞིག་ན་ལས་མིན་འདུག་གི་མ་རེད། ད་ང་དེ་འདྲ་སྨན་ཁང་འདྲ་ཧྲིག་ཧྲིག་འགྲོ་གི་ཡོད། གླ་ཆ་ཡོད་མ་རེད། ངས་རང་དུ་རུ་ང་འདྲའི་དུས་ཚོད་ཡོད་པ་ད་ངས་ཀྱི་ཚོང་འདུག་ཟེར་ངས་རྒྱབ་རོགས་ཡོང་དགོས། ཚོང་འདུག་ཕར་ཚུར་སྐད་སྒྱུར་བྱེད་རོགས་བྱེད་དགོས། ཚོང་རྒྱབ་རོགས་བྱེད་དགོས། ཨ་ནི་ཁོ་ནས་ཟེར་ང་རང་དུ་བ་བརྙན་ཐུང་ར་ཅིག་པར་ལེན་བྱས་རྗེས་གྲོགས་ཚོགས་དང་དུ་བ་འདྲ་ར་ཅིག་བསྐུར་འདྲ་ར་བྱས་ན་ད་འདི་གཅིག་ཙ་གཉིས་ཙ་འདྲ་ཉོ་མཁན་བྱུང་ན་ང་ལ་སྡེབ་ཚོང་གོང་ཚད་སྤྲད་ཨ་ཅག་ཡོད་ཡོད་བསམ། སྡེབ་ཚོང་གོང་ཚད་དེ་ཚོ་སྤྲད་ཡ་དང་ས་ཆ་ཐག་རིང་པོ་དེ་འདྲ་ཡོད་སོང་ན་ང་གཉིས་སྐད་འཕྲིན་ནང་ལ་ཕར་ཚུར་ངའི་ས་ཆ་དེ་ག་ཕར་རྒྱ་མི་སྐོར་ལ་བཏང་། འོ་ཁྱོད་ང་ལ་ཀྲུང་གོ་སྦྲག་སྲིད་བསྐུར་རོགས་བྱེད། འོ་དེ་འདྲས་བྱས་ང་ལ་ཁེ་བཟང་སྒོར་མོ་5་ཙམ་10་ཙམ་15་ཙམ། འོ་འདུག་སེ་བྱས་ངས་བསགས་བསགས་གྲུང་གྲུང་བྱས་ནས་དངུལ་བསགས་གོ་རེད། ད་འདུག་སེ་བསགས་བྱས་འོ་ཡ་ག་ལེ་ག་ལེ་ག་ལེ་བྱས་ངས་ཀྱི་དུས་ཚོད་ཡོད་པ་ད་ངས་ཚོང་ཁང་དེ་ འགྲོ་གི་རེད། ང་ཚོ་གི་ཉིན་གུང་ཆུ་ཚོད་དང་པོ་ནས་3དང་ཕྱེད་ཀའི་བར་དག་ལ་ང་རང་ཚོ་གི་ཁ་ལག་ཟ་ཡག་གི་དུས་ཚོད་དེ་འདྲ་ཡིན་དུས་ཙ་ནས། ངལ་གསོ་ཡིན་དུས་ཙ་ནས་དངོས་འབྲེལ་ཁོ་རང་སྨན་ཁང་ནང་ལ་དངོས་འབྲེལ་སྟོད་དང་སྨད་གཉིས་ཀ་དཀར་པོ་གྱོན་དགོས་རེད་པ། དངོས་འབྲེལ་སྟོད་དེ་དུ་ཀོ་ཀྱོག་སྟོད་ཐུང་བྱས་ཀྱང་སྨད་དེ་ཀོ་ལྟར་རང་ཅག་གྱོན་ཞིང་བྱས་འབར་ག་ཁོ་ར་རྒྱུག་བྱས་དངོས་འབྲེལ་ཁ་ལག་དང་ཀྱོག་ཀྱོག་ཟས་བྱས་ཁོང་ཚོ་ངས་ག་རེ་བྱེད་དགོས་རེད། ཚོང་ཁང་དེ་རྒྱུག་ར་ཁོ་ར་རྒྱུག་བྱས་ངས་ཚོང་བཙོང་རོགས་འགྲོ་གི་རེད། བརྙན་ཐུང་པར་ལེན་བྱེད་ག་བྱས། བརྙན་ཐུང་པར་ལེན་དེ་དུས་ཙ་ངས་སྐད་ཆ་ཤེས་ཀྱི་ཡོད་མ་རེད། ཁོང་ཚོ་སྐད་ཆ་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད་ཨ། ཨ་ནི་ངས་གང་ལྟར་ངས་ཡག་པོ་ཅིག་སྦྱངས་པ་རེད། གང་ཅིའི་ཐད་ནས་ངས་མི་ཚོ་གི་ལབ་མཁན་ཡོད་མ་རེད་དུས་ང་རང་སོ་སོ་གི་བསམ་བློ་ར་ཞིག་བཏང་ཨ་ཙི། ག་རེ་འདུག་གས། ཐོན་རྫས་འདི་གི་ནང་ལོགས་རྒྱུ་ཆ་ག་རེ་བླུགས་འདུག་གས། རྒྱུ་ཆ་དེ་ད་སྐད་འཕྲིན་འདི་དོ་ཡིན་ཨ་ས་ང་རང་ཚོ་ཁྱུ་ཡིན་འདི་འདྲའི་ག་ལ་སོ་བྱས་ཨ་ཙི། རྒྱུ་ཆ་དེ་ག་ལ་ཕན་པ་འདུག་གས། ག་རེ་ག་རེ་ཕན་པ་འདུག་གས། རྒྱ་སྐད་ཟེར་དོན་སོང་ན་བོད་སྐད་ལ་བསྒྱུར། ཤེས་ཙང་ཉི་ཏག་ལབ་པ། དུས་པ་ས་ཏག་ལབ་པ་འདི་གང་ཞིག་ད་ད་མི་གཞན་པ་ལ་བྱས་ན་ཨོམ་གང་ས་100ཐམ་པའི་དྲན་དགོས་རེད་མ་ལ་1000ཐམ་པའི་དྲན་ཆོག་ཏུ་མ་ལ་ཚུ་མ་ལ་ཚུ་ཡོད་ཨ། ད་ཏག་ལབ་པ་འདི་ད་པ་བེ་དེ་ཁོ་རང་འཇོན་པོ་བྲེ་པོ་ཁྲི་བརྒྱ་ཕྲག་སྟོང་ཕྲག་གི་ད་པ་གང་ས་བདག་པོ་དེ་འདྲ་ད་ཤ་མ་བཅུག་ཁོང་ཚོ་ཡིན་ནའི་ལ་སོ་སོའི་འཚོ་བ་ལ་འགྱུར་ལྡོག་ར་ཅིག་ཕྱིན། འོ་དེ་འདྲས་ཡིན་དུས་ཟེར་ན་ང་ནི་ཡག་པོ་ཞེ་པོ་འདུག་མི་ལ་མགོ་སྒུར་མ་དགོས། མིའི་རྣམ་འགྱུར་ལྟ་མ་དགོས་པ། མིའི་ལག་པ་ཟ་མ་དགོས་པ། དངོས་འབྲེལ་ཡག་པོ་ཞེ་པོ་རེད་པ། ཁོང་ཚོ་དེ་འདྲས་ཡིན་དུས་ཟེར་ན་དངོས་གནས་སྐྱིད་པོ་ཞེ་པོ་འདུག་འོ་དེ་འདྲས་ཡིན་དུས་ཟེར་ནས། འོ་དེ་འདྲས་རེད་ཨ། དེ་ནས་ཁོང་ཚོ་ག་རེ་རེད་ཟེར་ན་ད་ང་གང་ཟེར་རེད། ཐད་གཏོང་ཕྱི་ལོགས་ལ་མི་དེ་ག་ར་བལྟས་ཤིག་ཁྱེད་རང་ཚོ་ངས་ཕ་ཡི་ཕ་བྱས་ཁྱོད་རང་ཚོ་སྦུག་ལ་འཛུལ་ཤོག་ཨ། ཁོང་ཚོ་ཡིན་གཅིག་མིན་གཅིག་སྦུག་ལ་འཛུལ་ཤོག་ཨ། འོ་དེ་འདྲས་ཡིན། ད་ཐད་གཏོང་ཅན་ནང་ལ་ཁོང་རང་ཚོ་ཚོང་རྐྱང་འདུག་བསམ་བློ་ཡོད་ཀྱོག་བྱས། དངོས་འབྲེལ་ཁོ་རང་ང་རང་ཚོ་གི་བུད་མེད་ཁོང་ཚོ། ང་རང་ཚོ་ཨ་མ་ལགས་ཁོང་ཚོ་ཡོད་པས། ནང་ལ་སྤུ་གུ་བལྟས་ཀྱི་དེ་ཡིན་གྱི་ཨ་མ་ལགས་ནང་གི་བག་མ་ཁོང་ཚོ་ཡོད་པས་ཁོང་ཚོ། དེ་འདྲ་ཡིན་ན་འགྲིག་གི་རེད། དངོས་གནས་ཁོ་རང་རང་སོ་སོ་རྟག་པར་རེ་ཞིག་མིའི་གདོང་པ་ལྟ་མ་དགོས་པ་ནི་མིའི་རྣམ་འགྱུར་ལྟ་མ་དགོས་པ། ཡང་ཁོང་ཚོའི་གི་པ་ཕ་ཨ་མ་ཅིག་ཟེར་མི་ཡོང་ངས་བསམ་ཅིག་སོ་སོ་ཅིག་ཉོ་སྙིང་ཡོད་འགྲོ། ཨ་ཙི་ང་རང་ཚོ་གི་ཕ་མ་འདྲ་མི་འདྲ་དངོས་འབྲེལ་ཁོ་རང་ཞེ་སྡང་ང་རྒྱལ་ཡོད་རེད། ཨ་ཙི་མི་ཚོ་གི་མིའི་སྟོད་ཐུང་པ་ཧ་འདྲས་དོད་ས་ལེའུ་ཤིང་པ་ཧ་འདྲས་ཞིག་གི་ཧ་འདྲས་ཉོས་ནས་ང་རང་ཉོ་སྙིང་འགྲོ་གི་ད་ཡིན་ནའི་ལ་ང་རང་དངུལ་མེད་པ། ཨ་འདྲས་དེ་ཡོད་འགྲོ་བས་ཤོག་ཏོ་ཡོད་རེད། དངོས་གནས་ཁོ་རང་ཡང་མེད་ན་ཨ་མ་ང་ལ་དངུལ་ཞིག་སྟེར་དང་ཟེར་ན་ཟེར་ཁག་པོ་བཟོ་ར་ཅིག་ཁྱད་མཚར་ཅིག་དེ་འདྲས་ཡིན་དུས་ཟེར་ན་ཁོང་ཚོ་སོ་སོའི་ལག་པ་གཉིས་ལ་བརྟེན་ནས་ཚོང་རྒྱག་འདོད་བསམ་བློ་ཡོད་པས་ཚོང་ཞིག་བརྒྱབ་ནས་སོ་སོའི་འཚོ་བ་འགྲོ་སོང་ཡིན་ན་རེད་དོ། འཚོ་བ་འགྱུར་ལྡོག་ཡིན་ན་རེད་དོ། གང་ཅི་དེ་ནས་ཨོ་དེ་འདྲས་ཀྱི་བཏང་འདུག་བསམ་བློ་ཡོད་པས་ཁོང་ཚོ་ཡོད་ན་བྱེད་ཀྱི་རེད། ཁོང་ཚོ་ཁར་ཐུག་ང་ལ་ཨང་ཀི་དང་པོ་བསྐུར་ཤོག་ཨ། ཨང་ཀི་དང་པོ་བསྐུར་ཤོག་དེ་འདྲས་འགྲིག་གི་རེད། ད་ང་རང་ཚོ་ཕྱུགས་རྫི་འགྲོ་མཁན་གྱི་ཨ་ཅེ་ཁོང་འདྲ་ཡོད་པས་ཕྱུགས་རྫི་ལ་ཕྱིན་རྗེས་དུ་བ་སྒོ་ར་ཅིག་ཁྲིད་ཕྱུགས་རྫི་ལ་རྒྱང་ཕྱིན་དེ་ནི་རྡོ་ཡིན། ང་རང་ཚོ་ཁ་པར་གང་གོ་ལ་བེད་སྤྱོད་གང་གོ་ལ་ཁ་པར་ཡོད་ན་ཡོད་རེད། ཡང་ཁ་ཤས་ཡིན་པ་ཞིག་ན་ཁ་པར་ནང་ལ་ཚོང་རྒྱབ་ཀྱི་རེད། ཁ་ཤས་ཡིན་པ་ན་ཁ་པར་ནང་ལ་ཁྱུ་ཡིན་བསྡད་ཅིག་འདུག་འགྲོ་གི་རེད་ཨ། བྱས་ཙང་ཁོང་ཚོ་དེ་ག་རེད། མི་དང་མི་གི་ཁྱད་པར་རེད། ཁོང་ཚོ་སྤྱི་ཚོགས་རྣམ་པ་མི་དེ་མི་དང་མི་གཅིག་པ་གཅིག་རྐྱང་རེད། གང་གོ་ལ་ཁ་མི་ན་ཚང་ཆབ་ཚང་ལ་ཚང་ཡས་བསྡད་བཞག་དངོས་འབྲེལ་རྐང་ལམ་ཆབ་ཚང་ལ་གང་གོ་ལ་ཐང་བཞག་མི་ཁ་ཤས་ཕྱུག་པ་དང་མི་ཁ་ཤས་དབུལ་པོ་ཡོད། རྒྱུ་མཚན་ག་རེ་ཡིན་ན་རང་སོ་སོ་གི་དངོས་འབྲེལ་ལྟད་མོ་ལྟོས་ཤོག་ཨ། བསམ་བསམ་གྱི་སེམས་པའི་ནང་ལ་བཅག་དེ་མ་བཅུག་པ་རང་སོ་སོ་གི་དཀའ་ལས་ཅིག་མ་བརྒྱབ་པ་ཡིན་ན་འབྲས་བུ་ཅིག་ཐོབ་ཀྱི་མ་རེད་ཁོང་ཚོ། བྱས་ཙང་ཁོང་ཚོ་ད་ལྟད་མོ་ལྟོས་ཤོག་ཨ། ད་དངོས་གནས་ཁོ་རང་བུ་མོ་དེ་ཟེར་བ་དངོས་གནས་ཏག་ཏག་བས་ཨ། དངོས་འབྲེལ་ཁོ་རང་ད་ཡིན་ན་ང་རང་གི་དངོས་གནས་ཁོ་རང་རྦད་དེ་ཁོ་རང་ཁྲོན་པའི་ནང་སྦག་སྦག་ནང་བཞིན་བསྡད་ན་བྱུང་མ་སོང་། དངུལ་བསགས་པ་ལ་བསགས་སྟངས་རྣམ་པ་18ཡོད་རེད། ཡིན་གཅིག་མིན་གཅིག་ཁོང་ཚོ་གསབ་ལས་སྟོབས་ལས་བྱེད་ག་ཕྱིན་བྱས་ན་མ་བྱུང་དངུལ་བསགས་མ་ཤེས་པ་དེ་འདྲ་མ་རེད་ཁོང་ཚོ། བྱས་ཙང་ཁོང་ཚོ་སོ་སོ་ང་རང་ཚོ་གི་ཁ་པར་ཅིག་ཁྱེར་ནས་ཚོང་རྒྱག་ཡ་ཡོད་རེད། ཁ་པར་ཁོ་ཁྱེར་བྱས་ནས་ཉི་མ་རྟག་པར་ཐུག་སེ་ཁྱུག་དབྱིངས་རྐྱང་བལྟས་ཅིག་བསྡད་ན། གལ་གལ་ཡོད་མ་རེད་ཁོང་ཚོ། མི་དང་མི་ཁྱད་པར། མི་ཁ་ཤས་དངོས་འབྲེལ་ཁོ་རང་ཁ་པར་ཅིག་ནུང་དེ་ཉར་ནས་དངུལ་ཟ་གོ་རེད། ཉར་ནས་དངུལ་ག་ཟ་གོ་རེད། རང་དངོས་འབྲེལ་ཁོ་ཉལ་ཁྲི་སྒང་ལ་འདུག་སེ་ཉལ་བྱས་དེ་ཁ་པར་ཅིག་རུག་རུག་དཀྲུག་བྱས་འདུག་འདུག་འདུག་བྱེད་དུས་ཙ་ནས་དངོས་འབྲེལ་དངུལ་དེ་ག་ལ་ཕི་ལིང་ཕི་ལིང་ཕི་ལིང་ཟ་གི་རེད། ད་ཁ་ཤས་དངོས་འབྲེལ་ཁོ་རང་གསབ་ལས་སྟོབས་ལས་ཁོ་རང་དཀའ་ལས་རྒྱག་པ་ཤོད་ཤོད་ཉི་མ་གཅིག་ལ་ཡ་སྒོར་མོ་མང་ནས་སྒོར་མོ་200། འོ་དེ་འདྲས་མ་ཞུ་ཡོད་མ་རེད། ད་ཁ་ཤས་ཡིན་པ་ཞིག་ན་སྐར་མ་ཁ་ཤས་ཁ་ཤས་ལ་200་300ཟ་གི་རེད་ཁོང་ཚོ། འོ་དེ་འདྲས་ཡིན་དུས་ཙ་ནས་ད་མི་དང་མི་གི་བར་གྱི་ཁྱད་པར་ཟེར་བ་རེད་དེ་ལ། བྱས་ཙང་ཁོང་ཚོ་དངོས་གནས་ཁོ་རང་ལྟད་མོ་ལྟོས་ཤོག་ཨ། ད་དངོས་འབྲེལ་དངུལ་ཅིག་བསགས་མཁན་ཡིན། དངོས་འབྲེལ་ཁོ་རང་ད་ང་རང་ཚོང་ཅིག་བརྒྱབ་ནས་དངོས་འབྲེལ་ང་རང་དངུལ་ཅིག་བསགས་ལྟད་མོ་ལྟོས་ཤོག་བསམ་བསམ་གྱི་བསམ་བློ་ཡོད་པས། དེ་འདྲས་ཡོད་ན་འགྲིག་གི་རེད་ཨ། ཁོང་ཚོ་ཁར་ཐུག་ང་ལ་ཨང་ཀི་དང་པོ་བསྐུར་ཤོག་ཨ། འོ་དེ་འདྲ་ཡིན་ཁོང་ཚོ། འོ་དེ་འདྲ་ཡིན། ཁར་ཐུག་ང་ལ་དུ་གུ་རྒྱབ་སྒེར་ཐོག་སྒང་ལ་ཨང་ཀི་དང་པོ་བསྐུར་ཤོག་ཨ། འོ་འདུག་སེ་ཡིན། ད་འདུག་སེ་མགྱོགས་པོ་འཛུལ་ཤོག་ཨ། ཐད་གཏོང་ཕྱི་ལོགས་གུ་རྒྱབ་སྦུག་ལ་འཛུལ་ཤོག་ཨ། འོ་དེ་འདྲ་ཡིན་ཁོང་ཚོ། ད་འདུག་སེ་རེད། དེ་ནས་ཁོང་ཚོ་དེ་འདྲ་ཡོད་པས་ཁོང་ཚོ་ད་ང་རང་ཚོ་སློབ་གྲྭ་ཆེན་མོ་ཐོན་གཞུང་ཞབས་པའི་ཡིག་ཚད་མ་ལོན་མགྱོགས་ཆོག་ཏོ་ཡོད་རེད། ད་དངོས་འབྲེལ་པ་དེ་ཁོ་རང་ཟིང་ཁོ་རང་སྐྱོབ་ད་ཞིང་ནས་བཞེངས་ཡ་མ་དྲན་ཡ་ཆོག་ཏོ་ག་ཚོད་འདུག་གས། དངོས་གནས་ཁོ་རང་དེ་འདྲ་ཡིན་དུས་ཟེར་ནས་ཁོང་ཚོ་པ་དེ་ཁོ་རང་ད་ལམ་སང་མི་ལས་ཀ་བཙལ་ག་འགྲོ་ཡ་གི་བྲེལ་བ་དེ་འདྲ་མ་བྱེད་པ་བྱེད། རང་སོ་སོ་ཁར་ཐུག་ཚོང་ཞིག་བརྒྱབ་ན་འགྲིག་རེད། ཁར་ཐུག་ང་མཉམ་པོ་ཚོང་བརྒྱབ་པ་ཡིན་ན་རང་སོ་སོ་ཤེས་ཡག་གི་ཤེས་བྱ་ཡིན་ནའི་ལས་མང་ཡོད་རེད་ལ། དངུལ་ཡིན་ནའི་ལས་བསགས་བསྡད་ཡོད་ད་བསགས་མང་བསགས་ཤེས་ཀྱི་རེད། འོ་ཡ་དེ་འདྲ་ཡིན་ཁོ་ཚོ། ཁྱད་པར་ར་ཅིག་དེ་འདྲ་ཡོད་རེད། དེ་ནས་ང་རང་ཚོ་གི་ད་དེ་འདྲ་ཡོད་རེད། ད་ག་རེ་ཟེར་བ་ད་ལྟ་ཡང་ཁ་ཤས་ལས་ཀ་མི་གང་ཟེར་དགོས་རེད། ཤང་ཚུན་ཀྲོང་ཀ་ད་ས་འདྲེ་ཡི་ཧྥུ་ཟེར་མཁན་དེ་འདྲ་ཡོད་རེད་ཨ། དངོས་འབྲེལ་ཁོ་ར་ལས་ཀ་སྐྱག་པ་ཤུ་ཤུ་བྱས་ཉི་མ་ཟླ་བ་གཅིག་ཡ་དངོས་འབྲེལ་ལས་ཀ་ཁོ་ར་ཁྲི་ར་ལ་ཟེར་ལས་ཀ་བྱས། ད་ཡིན་ནའི་ལ་གླ་ཆ་དེ་གོ་སྒོར་མོ་2000་3000བླངས་བྱས་དེ་ནས་ཁོ་འགྲོ་ཡོད་པས། ད་རུང་དབུ་ཁྲིད་ལ་ཟེར་ལ་ཟེར་ད་ལོ་ད་ལ་ཟེར་རྐྱང་བསྡད་བྱས་བསྡད། འོ་དེ་འདྲ་ཡོད་པས་ཆོག་ཏོ་ཡོད་རེད་ཁོང་ཚོ། དོན་དག་དེ་འདྲ་ཡོད་རེད། དེ་ནས་ང་རང་ཚོ་དགེ་རྒན་དང་། དགེ་རྒན་དང་ཨེམ་ཆི་དང་ཟེར་མཁན་ཁོ་འདྲ་ཡོད་རེད་ཨ། ཁ་ཤས་དངོས་འབྲེལ་མིང་དང་སྙན་པོ་ཞེ་པོ་ཡོད་རེད་དངོས་འབྲེལ། འདྲ། ད་ཡིན་ནའི་ལས་བུ་ལོན་ཟེར་དུས་ཙམ་ནས་ཁོང་ཚོ་ལས་འདུག་ཁོང་ཚོ་དང་འགྲན་ཟླ་ཤོར་ཤེས་མོ་ཁོང་ཚོ་དངོས་འབྲེལ་བུ་ལོན་མང་པོ་ཡོད་རེད། སྔོན་ལ་འདྲ་འདྲ་བྱས་བྱས་རྒྱུ་རུ་ཁང་པ་ཉོ་དགོས་རེད། མོ་ཊ་ཉོ་དགོས་རེད་བསམ་བྱས་དངོས་འབྲེལ་ཁོང་ཚོ་གི་ལྟ་ཡ་ཁོང་བྱས་བྱས། མི་ཚེ་ཁོ་རང་ག་དེ་ལས་ཀ་བྱེད་ནས་ལས་ཁང་པའི་འོག་ལ་རྦད་དེ་སྒོ་རྒྱག་སྒུར་བྱས་བསྡད་ན་ཡོང་གི་མ་རེད། རེད་པ། ཁོང་ཚོ་བྱས་ཙང་ཁོང་ཚོ་ཁ་ཤས་ཡ་ངན་གི་དུ་རུ་ཡིན་པ་སང་ཁོང་ཚོའི་ལས་ཁུངས་ལས་ཀ་དེ་འགྲོ་གི་འགྲོ་གི་ཞོར་ལ་ཡ་ཚོང་ར་ཞིག་རྒྱབ། ཨོ་དེ་འདྲས་བྱེད་མཁན་ཆོག་ཏུ་ཡོད་རེད། ཁོང་ཚོ་དེ་འདྲས་ཡོད་རེད། བྱས་ཙང་ཁོང་ཚོ་ང་རང་ཚོ་གི་ད་ལས་ཀ་དེ་བརྟན་པོ་ར་ཅིག་འདུག་དངོས་འབྲེལ་ད་ང་རང་ཨ་ལ་ཞོར་ལ་ར་ཅིག་ཚོང་ར་ཅིག་རྒྱབ། དངོས་འབྲེལ་འཚོ་བ་འགྲོ་སོང་ར་ཅིག་ཕན་ཐོགས་ཀྱི་རེད་བསམ་བསམ་དངོས་འབྲེལ་ཡོད་ན་ཨོ་འགྲིག་གི་རེད། འགྲིག་གི་རེད། ཁོང་ཚོ་དེ་འདྲས་ཡིན་ནའི་ལས་འགྲིག་གི་རེད། ཨོ་ཡ། དེ་ནས་ཁོང་ཚོ་ག་རེ་རེད་ཟེར་ན་ང་རང་ཚོ་གི་ད། ཨོ་དེ་འདྲས་རེད། ལས་ཀའི་ཞོར་ལ་ཡ་ཚོང་རྒྱག་ཡ་ཡོད་རེད། ལས་ཀའི་ཞོར་ལ་ཡ་ཚོང་རྒྱབ་ཟེར་ན་ཡིན་གཅིག་མིན་གཅིག་ཁོང་ཚོ། ཡིན་གཅིག་མིན་གཅིག་དུས་ཚོད་དེ་བཏིང་བྱས་ཡིན་ནི་ཁོ་ཡང་ཚོང་རྒྱབ་ནི་ཁོ་ཡང་ལས་ཀ་བྱས་ཟེར་ཡོད་མ་རེད། རང་སོ་ལས་ཀའི་ཞོར་ཡ་གསང་སྤྱོད་འགྲོ་གི་འགྲོ་གི་ལས་གསང་སྤྱོད་འདུག་སེ་ཁ་པར་དེ་བལྟས་བྱས་འདུག་ཚོང་རྒྱག་ཡ་ལ་ཡོད་རེད་ལ། ང་རང་ཚོ་གི་ད་ཁ་ལག་ཟ་དུས་ད་ལྟ་བ་མ་ག་ད་དུས་ཚོད་བཙལ་བྱས་གང་ག་ལ་ཚོང་རྒྱབ་ཡ་ཡོད་རེད། བྱས་ཙང་ཁོང་ཚོ་རང་སོ་སོའི་ལས་ཀ་ངོ་མ་དེ་ཡ་མཐུད་ཡས་ཤོར་གི་མ་རེད། ཁོང་ཚོ་མཐུད་ཡས་ཤོར་གི་མ་རེད་ཨ། ཡང་ཐབས་ཤེས་དེ་ཚོ་ཡས་ལས་སླ་པོ་རྐྱང་རྐྱང་ཡིན། ཡི་གེ་མ་ཤེས་མ་དེ་ཚོ་ཡས་གང་ག་ལ་གི་ཤེས་ཡིན་པ་ཞིག་འདྲས་རྐྱང་རྐྱང་ཡིན་ཨ་ཁོང་ཚོ། དེ་འདྲ་ཡིན། བྱས་ཙང་ཁོང་ཚོ་ད་ཚོང་ཅིག་བརྒྱབ་ནས་ང་རའི་འཚོ་བ་རྒྱུན་ཐོག་བཏང་དངོས་འབྲེལ་ལྟད་མོ་ལྟོས་ཤོག་ཨ་བསམ་བསམ་དངོས་འབྲེལ་ཡོད་པས་ཁོང་ཚོ་འགྲིག་གི་རེད། ང་རང་ཡིན་པ་བྱས་ན་དངོས་གནས་ཁོ་རང་ཟ་ཁང་ཁོང་ཚོ། ཆེད་ལས་དེ་ཁོ་སྨན་གཡོག་རེད། ཁོང་ཚོ་སྨན་གཡོག་ཆེད་ལས་ཡག་པོ་རེད་པ། དངོས་འབྲེལ་ཁོ་རང་ང་ཚོའི་བཟོ་དབྱིབས་དང་དེ་ཧྥང་བ་ང་ཚོའི་གི་དངོས་འབྲེལ་ཕར་ལ་བལྟས་ན་འཛིང་མདོག་ཁ་པོ་ཡིན་མདོག་ཁ་པོ་བབ་ཆགས་མདོག་ཁ་པོ་ཡག་པོ་ཞེ་པོ་རེད། ད་ཡིན་ནའི་ལས་ཁོང་ཚོ་ང་རའི་ཆེད་ལས་དེ་མ་ལོན་པ་བྱས། ཡག་པོ་དེ་འདྲས་མ་ལོན་པ་བྱས། འོ་ཡ་ཐ་མ་ཁོ་ལ་མ་ལོན་པ་བྱས། ཨ་ནི་ཁོ་ནས་ཟེར་ན་ད་དགོང་འདྲ་མ་འདྲ་ལ་ཕྱིན། དངོས་འབྲེལ་ཁོ་རང་ཡུལ་དང་ཧམ་པ་མེད། ད་དགོང་འདྲ་མི་འདྲ་ཁག་26ལ་འགྲོ་མྱོང་ཡོད། ཁོང་ཚོ་དངོས་འབྲེལ་ཁ་སང་རྩིས་བརྒྱབ་པ་རེད། སྨན་ཁང་ཁོ་རང་འདྲ་མི་འདྲ་ཁག་གསུམ་ལ་འགྲོ་མྱོང་ལོ་ཨ་ལ། སྨན་ཁང་ཁོ་རང་འདྲ་མི་འདྲ་ཁག་གསུམ་ལ་ངེད་ཀྱི་ལས་ཀར་འགྲོ་མྱོང་འདུག་ཁོང་ཚོ། འོ་དེ་འདྲས་འགྲོ་མྱོང་འདུག་ཨ་ནི་ང་རང་ཚོ་སྒྲོམ་སྟེགས་སྤོ་ལོ་རྒྱག་ས་དེ་འདྲས་དང་རྒྱལ་སྲས་བུ་སྲས་ཀྱི་ཞབས་ཞུ་མ་དེ་འདྲས་དང་མི་འཇུ་ར་བྱེད་ས་དེ་འདྲས་དང་མིག་ཤེལ་བཙོང་ས་དང་གོས་ལོག་བཙོང་ས་དང་ཨ་ནི་ང་རང་ཚོ་གི་ཁྲའོ་ཧྲི་ཆེན་པོ་འདྲ་མི་འདྲ་གཉིས་དང་། དེ་ནས་ང་རང་གི་སྒྲོམ་སྟེགས་སྤོ་ལོ་གཅིག་ང་དང་ཇུ་ཞོག་མཉམ་པོ་གཅིག་མཉམ་པོ་བཙུགས་པ་དེ་འདྲས་དང་ཨ་ནི་ང་རང་གི་གོས་ལོག་བཙོང་ས་དེ་འདྲས་ང་རང་གིས་བཙུགས་པ་ཡིན། རྒྱ་ནག་ལ་ཁྲོམ་སྟོན་ག་ཕྱིན་པ་ཡིན། ཁྲོམ་སྟོན་ག་ཕྱིན་པ་ཡིན། འོ་དེ་འདྲས་བྱས་ཁོང་ཚོ་ང་ཁྲོམ་ར་ཅིག་སྟོན་དེ་འདྲས་ར་བྱས་ནས་ང་ལ་བུ་ལོན་ཁྲི་7ཟུག་པ་རེད། བུ་ལོན་ཁྲི་7ཟུག་པ་རེད། ད་ང་བུ་ལོན་དེ་ག་འདྲས་ག་འདྲས་བྱས་ནས་གག་བྱས་ནས་ཟུག་འདུག་གས། དེ་ནས་གག་གག་གག་བྱས་བུ་ལོན་དེ་གག་འཇལ་ཐུབ་འདུག་གས། འོ་འདུག་ཅེས་ཁོང་ཚོ་ཡིན་གཅིག་མིན་གཅིག་སྒོ་ནས་སྒུག་ཤུགས་གཟིགས་བས་ཤོག་ཨ། ལམ་སང་ཁོ་རང་འདུག་སེ་བི་ཏའི་དེ་བ་འབྲེལ་བ་རྐང་ཅིག་མ་བསྡད་པ་བྱས། འོ་དེ་འདྲ་ཡིན། ཁོང་ཚོ་ད་ང་བུ་ལོན་དེ་ག་འདྲས་ཟུག་འདུག་གས། དེར་གཏོང་ཕྱི་ལ་ལ་མི་14བལྟས་བྱས་བསྡད་བྱས་ཁྱེད་རང་ཚོ་བུ་ལ་འཛུགས་ཤོག་ཨ། ཁོ་རང་ཚོ་གང་ག་ལ་བུ་ལ་འཛུགས་ཤོག་ཨ། ཡིན་གཅིག་མིན་གཅིག་བུ་ལ་འཛུགས་ཤོག་ཕྱི་ལོགས་ལ་བལྟས་བྱས་མ་བསྡད་པ་བྱས། ད་དེ་འདྲ་རེད། དེ་འདྲ་རེད་ཟེར་དུས་ད་ང་ཡང་ད་ཞིབ་འཇུག་ལ་མ་འགྲོ་བར་ཟ། འདུག་སེ་ངས་ད་གང་ལྟར་ལས་ཀ་དེ་བྱེད་ཀྱི་བྱེད་ཀྱི་ལ། ཚོང་དེ་རྒྱབ་ཀྱི་རྒྱབ་ཀྱི་བྱས་པ་ཟ་ཁང་ཚོ་ལས་ཀ་དེ་བྱེད་ཀྱི་བྱེད་ཀྱི་ལ། ང་རང་སྨན་ཁང་གི་ལས་ཀ་དེ་འགྲོ་གི་འགྲོ་གི་ལ་ཚོང་ར་ཞིག་རྒྱབ། འོ་དེ་འདྲས་བྱས་པ་རེད། ད་དེ་འདྲས་བྱས་ནས་གང་ཚང་ནས་ད་སློབ་གྲྭ་ཚུགས་པ་རེད་ཟ། སློབ་གྲྭ་ཚུགས་ནས་ད་ཟླ་བ་4གི་དུས་ཚོད་མ་ཞུ་ང་སློབ་གྲྭ་ཐོན་པ་རེད་ཟ། ད་དེ་འདྲ་ཡིན་དུས་གདོང་གི་ཟླ་བ་2གོ་ང་གི་ཆེད་ལས་དེ་གོ་སྨན་གཡོག་གི་ཆེད་ལས་སྨན་གཡོག་གི་ལག་འཁྱེར་དེ་སྦྱང་ཡག་ཆེད་དུ་དངོས་འབྲེལ་དཀའ་ལས་སྐོར་ལྟ་སོ་རྒྱབ་ཡིན། དངོས་འབྲེལ་ཁོ་རང་དཀའ་ལས་ཤི་སོང་བསམ་ནས་རྒྱབ་ཡིན་ན་ཡིན་ནའི་འབྲས་བུ་སུ་ཐོབ་མ་བྱུང་། ཁོང་ཚོ་འབྲས་བུ་སུ་ཐོབ་མ་བྱུང་། དེ་ནས་གཞུག་གུའི་ཟླ་བ་2གང་བྱེད་དགོས་རེད་ཟེར་ན་ད་ང་རང་ཚོ་ཁོ་རེད་ཤག་གཞུག་གུའི་ཟླ་བ་2གོ་ང་རང་ཚོ་གི་ད་སློབ་གྲྭ་ཆེན་མོ་ལ་འགྲོ་ཡག་གི་ཡིག་ཚད་དགོས་རེད་ཤག་ད་ང་སློབ་གྲྭ་ཆེན་མོ་ལ་འགྲོ་ཡག་གི་གང་ཟེར་དགོས་རེད། སེམས་ཤུགས་དང་མ་སོང་དྲན་ང་ཡོད། དངོས་འབྲེལ་སྔོན་མ་ནས་བྱས་ཁོ་ནས་བྱས་ན་སློབ་སྦྱོང་ཡག་ཡག་ལ་དྲན་ང་བར་ཕྱིན་ཡོད་རེད་ལ། ཨ་ནི་ང་རང་ཚོ་གི་ནང་ལ་ཡ་སྤུ་གུ་མང་པོ་ཡོད་རེད་དེ་ཡིན་ནའི་ལ་སློབ་གྲྭ་ཆེན་མོ་འགྲོ་མཁན་ཉུང་ཉུང་རེད། ཁོང་ཚོ་སློབ་གྲྭ་ཆེན་མོ་ལ་འགྲོ་མཁན་ཉུང་ཉུང་ར་བྱས། དངོས་འབྲེལ་ང་རང་སློབ་གྲྭ་ཆེན་མོ་ལ་འགྲོ་སྙིང་བྲོ་བ་མ་ཅིག་ཡོང་ཡོང་། དངོས་འབྲེལ་ཁོ་རང་ག་དེ་འདྲས་བྱས་ཡོང་འགྲོ། དེ་འདྲས་བྱས་འགྲོ་སྙིང་བྲོ་དུས་ཙམ་ནས་དངོས་གནས་ཁོ་རང་ལྟད་མོ་ལྟོས་ཤོག་ཨ་བསམ་བསམ་བསམ་ར་ཞིག་བཏང་། དངོས་གནས་ཁོ་རང་འདུག་སེ་བྱེད་དུས་ཙམ་ནས་ད་ཁོང་ཚོ་དེ་རེད་ག་ས། ད་སྐྲ་བོ་ག་མ་སྐམ་ཚོ་དེ་ནི་དེ་གཅིག་དམ་གཉིས་འགྲོ་གི་ང་འདུག་སེ་གློད་པ་སྐྱིད་པོ་ཁྱོན་མིན། འོ་དེ་འདྲས་རེད་ཤག་ཁོང་ཚོ། དེ་འདྲས་ཡིན་དུས་ཙམ་ནས་ཁོང་ཚོ་ད། ཁོང་ཚོ་ཁམས་བཟང་གསར་པ་སླེབས་རྒྱུ་ཁམས་བཟང་། ཁོ་རང་ཚོ་ཁམས་བཟང་གསར་པ་སླེབས་རྒྱུ་ཁམས་བཟང་། ད་ནི་རེད་ད། ཨ་ལ་ལམ་སང་བུ་རྒྱག་རྒྱག་བྲེལ་བ་གང་ཅི་མ་རྒྱག་ཨ་ཁོ་རང་ཚོ། དེ་ནས་ཁོ་ནས་ཟེར་ད་ང་ཚོ་གང་བྱེད་པ་ཟེར་ན་དེ་རེད་ཤག་ང་ཚོ་གི་དེ་མི་འདུག་ཡ། སློབ་གྲྭ་ཆེན་མོ་ལ་འགྲོ་འདོད་བསམ་བློ་ཞེ་ན་ཡོད། ད་དེ་འདྲ་ཡིན་དུས་ཟེར་ན་ངས་ཀྱི་སློབ་གྲྭ་ཆེན་མོ་ འགྲོ་ཡག་གི་རྒྱུ་བྱེད་པ་མ་རེད། ང་རང་ཚོ་གི་སྟོད་གོས་ཀོ་ཌི་ཟེར་ཡོད་རེད་ཨ། དེ་དངོས་འབྲེལ་བཏང་ཡག་ཆེད་དུ་འགའ་ལས་ད་ཞེད་སྣང་བརྒྱབ་ཡིན། དངོས་འབྲེལ་ཁོ་རང་ཐོ་རངས་ཆུ་ཚོད་5་པ་6་པ་སྔ་རྒོལ་བཏང་ག་ཕྱིན་པ་ཡིན། དངོས་འབྲེལ་ད་ག་རབ་ལངས་རྗེས་སྔ་རྒོལ་བཏང་ག་ཕྱིན་པ་ཡིན། དགོང་མོའི་རང་སྦྱོང་གྲོལ་ནས་སྔ་རྒོལ་བཏང་ག་ཕྱིན་པ་ཡིན། དེ་ནས་ཉིན་མོའི་བར་ཐག་ལ་དངོས་འབྲེལ་ཁོ་རང་དེབ་དང་ཏད་ཏད་མ་དེབ་དེ་ཟ་ཁང་ལ་འགྲོ་དུས་དེབ་ར་ཅིག་ཁྱེར་ཕྱིན། ཉལ་ཁང་ལ་འགྲོ་དུས་དེབ་ར་ཅིག་ཁྱེར་ཕྱིན། འོ་དེ་འདྲས་བྱས་ད་དཀའ་ལས་ཁོ་རང་རྒྱབ་བཏང་མ་རྒྱབ་ཟླ་བ་གཉིས་བརྒྱབ་པ་ཡིན། དེ་འདྲས་བྱས་རྒྱབ་དུས་ཙ་ན་ད་ག་ལེ་ག་ལེ་ག་ལེ་བྱས། དཀའ་ལས་ར་ཅིག་རྒྱབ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 ་བྱས། ཨ་ནི་སློབ་གྲྭ་ཐོན་པ་རེད། སློབ་གྲྭ་ཐོན་རྗེས་ཨ་ནི་ཟླ་བ་གཉིས་ཙམ་ཞིག་ངས་ནང་རུ་སྒུག་བྱས་བསྡད་པ་རེད། ཡིག་ཚད་སྒུག་ཡག་ཡིན་ནའི་འདྲ་འདུག་དེ་ང་ཚོ་གི་ད་གང་ཟེར་དགོས་རེད། ཕ་མ་ལ་རོགས་པ་ར་ཅིག་བྱས་ཏེ་ཡིག་ཚད་ར་ཅིག་སྒུག་བྱས་བསྡད་པ་རེད། ད་ཡིག་ཚད་མགྱོགས་པོ་ཐོན་གི་རེད། མགྱོགས་པོ་ཐོན་རེད་བྱེད་དུས་ཙ་ནས་ང་དགའ་ཞེན་དང་དགའ་ཚོར་དང་བྲེལ་ངག་བྱུང་བ་རེད། དངོས་འབྲེལ་ཁོ་རང་དེ་འདྲ་ཡིན་དུས་ཙ་ནས་ད་ང་ཁ་ཆེ་ན་བསམ་ནས་སྐར་མ་ཞིག་བལྟས་པ་རེད། སྐར་མ་ཞིག་ལྟ་དུས་ཙ་ནས་ཁོང་ཚོ་ནུག་བལྟས་པའི་དངོས་འབྲེལ་ཁོ་རང་མཐོ་པོ་བཏང་བཞག་དངོས་འབྲེལ་ཡིག་ཚད་སྐར་མ་མཐོ་པོ་ཞེ་ན་བཏང་བཞག་ང་རང་ཡང་བློ་ཡིད་ཚིམ་པོ་ར་ཅིག་འདུག་ད་ཡིན་ནའི་རེད། ང་རང་ཚོ་གི་རྦད་དེ་ཁོ་རང་མཛུ་གུ་ལ་རིང་ཐུང་ཡོད་དུས་ཙ་ནས་གང་གོ་ལ་རྦད་དེ་ཁོ་རང་གང་ཟེར་དགོས་རེད། གང་གོ་ལ་ཁོ་འདྲ་ཞིག་གིས་བང་རིམ་བསྒྲིགས་ཅིག་བཞག་འདུག་ག་བོད་མདོ་དབུས་ཁམས་གསུམ་ཆ་ཚང་ལ་བང་རིམ་བསྒྲིགས་ཅིག་བཞག་ཆེད་ལས་དེ་ནས་འདི་གས་ཡར་ལོངས་པ་རེད། དེ་ནས་འདི་གས་ཡར་ལོངས་ཡོད་མ་རེད། དེ་འདྲ་ཟེར་དུས་ཙ་ནས་དངོས་གནས་ཁོ་རང་སེམས་པ་སྐྱོ་པོ་ཞེ་ན་བྱུང་། ང་སྐར་མ་ཁ་ཤས་ཅིག་ལས་བཞག་ཁོང་ཚོ་སྐར་མ་ཁ་ཤས་ཅིག་ལས་བཞག་ད་དེ་འདྲ་ཡིན་དུས་ཙ་ནས་དངོས་འབྲེལ་ཁོ་རང་སེམས་པ་སྐྱིད་པོ་ཞེ་པོ་མ་བྱུང་ཨ། ད་ང་ག་གི་ཁོ་རང་བསམ་བསམ་བཏང་དངོས་འབྲེལ་ཁོ་རང་ཡང་མི་ལུང་པའི་མི་དེ་གས་དངོས་འབྲེལ་མིག་མཐོང་བྱུང་། ལམ་སང་ཁོ་རང་མི་ཚང་ཧ་གི་བི་ས་མི་སློབ་གྲྭ་ཧ་འདྲ་ཅིག་ལ་ལོན་ནས་མི་ཚང་ཧ་གི་བི་ས་མི་ད་མི་ཅེ་ཙེ་ཧ་འདྲ་ཅིག་སློབ་གྲྭ་འགྲོ་དགོས་ཟེར་གི། ཁྱེད་ཚོ་བི་ས་སློབ་གྲྭ་སྐར་མ་ཐོན་ནོ་ཨེ་འདྲ་སྐད་ཆ་དྲི་མཁན་ཆོག་ཏུ་ཡོད། ད་དེ་འདྲ་ཡིན་དུས་ཙ་ནས་དངོས་གནས་ཁོ་རང་ད་དངོས་འབྲེལ་ཁོ་རང་ངོ་བ་ཚ་ངེས་གས་སོ། ད་དངོས་འབྲེལ་ང་རང་ཆེད་ལས་དོན་སྙིང་འགྲོ་གི་མི་འདུག་ད་ང་རའི་གི་ཕ་མ་ཡིན་ན་ལ་གཅིག་པ་རེད་ཨ། འདྲ་འདྲ་འདྲ་བྱས་བྱས་ཀྱི་རུ་དངོས་འབྲེལ་སོ་སོའི་བི་ས་དེ་ཚོ་སློབ་སྦྱོང་སྐྱོ་བ་འདུག་ཨེ་འདྲ་གཅིག་བྱས་བྱས་གཉིས་བྱས་ཟེར་ན་སེམས་པ་སྐྱིད་པོ་ཡོད་མ་རེད་ཁོ་ཚོ། དེ་འདྲ་ཡིན་དུས་ཙ་ནས་དངོས་གནས་ཁོ་རང་ད་ནང་མི་གིས་འདྲ་ཟེར་རེད། སློབ་གྲྭ་ཆེན་མོ་ལ་རྒྱུགས་ཟེར་གི་རེད། དངོས་འབྲེལ་སློབ་གྲྭ་ཆེན་མོ་ལ་རྒྱུགས། དངོས་གནས་ཁོ་རང་མ་གཞི་ང་ཚོའི་ཁྱིམ་ཚང་ཆ་རྐྱེན་ཡག་པོ་དེ་འདྲ་ཡོད་མ་རེད། ཡིན་ནའི་ལས་ང་རང་ཚོ་གི་ནང་ལ་ཡ་ཞིང་ཁ་དེ་འདྲ་ཡོད་རེད། དངོས་གནས་སློབ་གྲྭ་ཆེན་མོ་ཅིག་ལ་བཏང་མ་ཐུབ་པ་དེ་འདྲ་མི་འདུག་འོ་དེ་འདྲས་ཟེར་དུས་ཙ་ནས་དངོས་གནས་ཁོ་རང་སེམས་ན་བྱུང་། དངོས་གནས་ཁོ་རང་སྣ་ཁུག་ཡས་འགྲིབ་པའི་དངོས་གནས་ཁོ་རང་ད་སོ་སོ་དངོས་འབྲེལ་ཕ་མ་ཟེར་དངོས་འབྲེལ་དྲིན་ཆེན་པོ་རེད་ཨ། སོ་སོ་དངོས་གནས་དཀའ་ལས་ག་ཚོད་ཁ་ནས་ལ་ད་དུང་མི་སྤུ་གུའི་ཆེད་དུ་དཀའ་ལས་དེ་འདྲས་ར་ཅིག་རྒྱབ། དངོས་འབྲེལ་ཨེ་འདྲས་རྒྱུགས་རྒྱུགས་ཟེར་འདྲས་སྐད་ར་ཅིག་བཏང་། དངོས་འབྲེལ་ཨེ་འདྲས་ཡིན་དུས་ཙ་ནས་ད་ཕ་མ་ཨ་མ་ཡག་བྱུང་ཟེར་ཡ་ཡིན། རྒྱུ་མཚན་དེ་ག་པར་ཟེར་ན་ཐེངས་མ་དང་པོ་ངས་ཀྱི་ཆེད་ལས་དེ་ཏག་ཏག་བསྡད་མི་འདུག་ཆེད་ལས་དེ་ཁོ་ཡས་དངོས་འབྲེལ་ཧྲ་ཏག་ཏག་ཅན་ལོན་མི་འདུག་ཨ། གཞན་པའི་དངོས་འབྲེལ་ད་ལོ་གསུམ་དང་བཞི་ནང་ད་ལ་ཡ་ཆེད་ལས་ད་ག་ཟེར་འདྲས་སྦྱངས་བྱས་བསྡད། གཞུག་མ་མ་ལོ་གསུམ་བཞི་མ་ཐོན་ཅིག་ཡོང་དུས་ཙ་ནས་ག་གེ་མེད་པ་ཡང་ཨ་མའི་པང་དུ་ལོག་ཅིག་བསྡད་པ་ཡིན་ན། དངོས་འབྲེལ་ང་གང་ལས་གདོང་པ་བསྟན་མ་ཤེས་པ་དེ་འདྲས་འདུག་དངོས་གནས་ད་འགྲོ་གི་མེད་ཆ་མེད། དངོས་འབྲེལ་འགྲོ་གི་མེད། མི་སོ་སོའི་སེམས་པའི་འཁྱེར་སྟངས་དེ་ཁ་ཁ་རེད། ད་ང་རའི་ངོས་ནས་བཤད་ན་དངོས་འབྲེལ་ཁོ་རང་གཞུག་མ་དངོས་འབྲེལ་རེ་བ་ར་ཅིག་བྲེལ་བ་ཡོད་ན་མི་སློབ་གྲྭ་ར་ཕྱིན། རེ་བ་ར་བྲེལ་མེད་ན་དངོས་འབྲེལ་ད་ཆོག་སེ་ཨ་ཡོད་བསམ་བསམ་ར་ཅིག་བཏང་འདྲས་བྱས་པ་ཡིན་ཞེས། ད་དངོས་འབྲེལ་ཧའི་པོ་རུ་ངས་ཀྱི་ད་དགུང་དེ་འདྲས་ཕྱིན་དགོས། དངོས་འབྲེལ་ལས་ཀ་དེ་འདྲས་ཕྱིན་དགོས། དངོས་འབྲེལ་ལས་ཀ་དེ་འདྲ་ཕྱིན་པ་ཡིན་ནའི་ལས་གླ་ཆ་སྒོར་མོ་3000་4000་དེ་འདྲ་བྱུང་པ་ཡིན་ནའི་ལས་ང་རང་ཚོ་གི་ཁྱིམ་ཚང་དོ་བ་མི་གང་ཟེར་དགོས་རེད། དེ་འདྲས་འགྲོ་སོང་ར་ཅིག་བཏང་ཡ་ཕན་ཐོགས་ཀྱི་རེད་བྱས། དངོས་འབྲེལ་འགྲོ་སོང་ར་ཅིག་བཏང་ཡ་ཕན་ཐོགས་ཀྱི་རེད། འོ་དེ་འདྲས་ཡིན་དུས་ནས་ངས་ལས་ཀ་ར་ཕྱིན་པ་རེད་ཁོང་ཚོ། ད་ངས་ལས་ཀ་ཕྱིན་དུས་ནས་ལས་ཀ་ཐེངས་མ་དང་པོ་དེ་ག་རུ་ཕྱིན་པ་ཟེར་ན་ང་རང་ཚོ་གི་གཞིས་ཀ་རྩེ་དེ་ལ་མ་ཕྱིན་པ་རེད། གཞིས་ཀ་རྩེ་དེ་ལ་མ་ད་ང་དང་ངའི་གི་སྤུན་ཀྱག་ཨ་ཅག་ཅིག་མཉམ་པོ་ཕྱིན་པ་རེད། ང་གཉིས་མཉམ་པོ་འགྲོ་དུས་ནས་དང་པོ་དེ་བ་སྒྲོམ་སྟེགས་སྤོ་ལོ་རྒྱག་ས་དེ་འདྲ་ཕྱིན་པ་རེད། དངོས་འབྲེལ་སྒྲོམ་སྟེགས་སྤོ་ལོ་རྒྱག་ས་དེ་འདྲ་ཕྱིན་རྗེས་དངོས་འབྲེལ་ཁོ་རང་སྦྱིན་བདག་ཨ་ཅེ་མོ་བྲེལ་ངག་ཡོད་རེད། དངོས་གནས་ཁོ་རང་བྲེལ་ངག་ཡོད་རེད། ཁོང་ཚོ་དངོས་གནས་ཁོ་རང་བྲེལ་ངག་ཡོད་དུས་ཙེ་ནས་ད་རྣམ་འགྱུར་ངན་པ་ཅིག་ཡོད་རེད། ཁ་ལག་ནས་ཧྲ་ཏག་ཏག་གི་མ་རེད། ཨ་ནི་གཅིག་བྱས་བྱས་གཉིས་བྱས་བྱས་དྲུག་པ་མང་ང་ཞིག་རྒྱབ་རེད། ཨ་ནི་གཙང་ཁ་དེ་ཚོ་བྱས་ཉི་མ་གང་ལངས་ཀྱི་བསྡད་ཡ་རེད། ཁོའི་ཁ་ལ་ནི་ཁ་པར་དེ་ཚོ་ལྟ་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙེ་ནས་ག་འདྲ་ཁ་ཟན་པོ་ཞེ་པོ་བར་ཁོང་ཚོ་དེ་འདྲ་ཡིན་དུས་ཙེ་ནས་ད་དངོས་འབྲེལ་དོ་ཐེངས་མ་གཅིག་གང་རེད། གང་ལྟར་ཁོང་ཚོ་ཡར་མར་འགྲོ་དུས་ཀྱི་བསྡད་ས་ཡོད་མ་རེད་ལ། ཁ་ལག་དེ་ད་འདི་ཡིན་ན་མ་རེད་སྟེར་གྱི་རེད། ད་བསྡད་ས་དེ་མེད་དུས་ཙེ་ནས་ང་རང་ཚོ་སྤུན་ཀྱག་ནང་བསྡད་དུས་ཙེ་ནས་ཨ་ནི་ཞོགས་ཀས་ཆུ་ཚོད་11་ལ་བཞེངས་པ། དགོང་མོའི་ཆུ་ཚོད་དེ་པ་གསུམ་པ་བཞི་པ་ལ་ཁ་རང་ག་དུས་ལོག་ལོག་དགོས་དུས་བསྡད་དགོས་རེད་ཁོ་ཚོ། དེ་དུས་བསྡད་དུས་ཙེ་ཨ་ནི་གང་ཟེར་དགོས་རེད། ད་ཁོ་ཚོ་ཞག་གང་ཟ་དེ་འདྲ་ཡིན་དུས་ཙེ་ནས་དེ་རེད་ཤག་ཨ་ནི་དེ་རེད་ཤག་གང་ཟ་ར་དེ། ཨ་ནི་ཁོང་ཚོ་ང་གཉིས་ལ་ག་ཅིག་ཡར་མར་འགྲོ་ཡག་དགོས་དུས་ཙེ་ནས་ད་རྦད་དེ་ཁོ་ར་མོ་ཊ་བཀག་ཡག་སྒོར་མོ་10་ཡས་ཁོང་ཚོ་གྲོན་ཆུང་བྱེད་ཡག་ཆེད་དུ་ང་གཉིས་གང་བྱེད་དགོས་རེད་ཟེར་ན་ཁོ་འདྲ་ཅིག་རེད། གཏན་དུ་ཁྲོད་འདྲ་ཟ་བ་བྱེད་ག་ཕྱིན། ང་ཚོ་གི་གློག་སྒུལ་སྦག་སྦག་འདི་མི་འདུག་གས། འོ་དེ་འདྲས་ཁོ་ཚོ་ཟ་བ་བྱེད་འགྲོ་གི་རེད་ད། དངོས་གནས་ཁོ་རང་དེ་འདྲས་ཟ་བ་བྱེད་འགྲོ་གི་རེད། ཨ་ནི་ཟ་བ་བྱེད་འགྲོ་དུས་ཙེ་ནས་དངོས་གནས་ཁོ་རང་ག་ལེ་ག་ལེ་རང་རང་རང་སུ་འགྲོ་གི་རེད། གོ་མེད་དུ་ག་ཅི་ཡས་ཀོ་པོ་མེད་པ་བྱས་དེ་བ་ལྷ་བ་རྒྱབ་འདྲ་བྱས་སོང་ནས་ད་རང་རང་རང་སུ་ག་འདྲ་ཁོ་གྲང་ངེ་ཡོད་དུས་ཙེ་ནས་བོད་དུ་ར་འཛུགས་སུ་འགྲོ་གི་རེད། དེ་འདྲས་བྱས་འགྲོ་གི་རེད། ད་འདུག་སེ་འགྲོ་དུས་ཉི་མ་གཅིག་སྦྱིན་བདག་ཨ་ཅེ་མོ་དང་ངའི་ཨ་ཅག་མོ་ནི་གང་ཟེར་མའོ་ཏུང་ལས་ཤོར་ནས་ད་འཁྲུག་པའི་བཟོ་འདྲ་ལས་ཤོར་བ་རེད་ཨ། དེ་འདྲ་ཡིན་དུས་ཟེར་ནས་ད་ང་འགྲོ་གི་རང་གང་ཟེར་གི་རེད། དེ་འདྲ་ཡིན་དུས་ཟེར་ནས་སྦྱིན་བདག་ངོ་མ་དེ་ད་ང་གཉིས་བསྡད་མཁན་མེད་དགོས་ཅི། ཨ་མེད་ན་ཁྱེད་རང་ཚོ་ལ་ཡག་ངོ་ནས་ལས་མི་ང་གཉིས་ལས་རག་པ་ཡག་པ་འདྲ་རེད་ཀྱི་རེད། ཡང་མེད་ན་ང་གཉིས་ལས་ངོ་འགྲིག་གོ་རང་གང་ཟེར་ལས་ཀ་འདི་འདི་ལས་ངོ་དྲག་པ་ཅིག་རྙེད་འགྲོ། ད་འོ་ན་ང་གཉིས་ལས་ཀ་ནས་སྡོད་ཀྱི་མེད། ང་གཉིས་གླ་ཆ་སྤྲད་དང་འགྲོ་མཁན་ཡིན་ཟེར་ན་ཁོང་ཚོ་གླ་ཆ་ཕིང་མ་ཙི་གཅིག་སྤྲད་ཡོད་མ་རེད། དངོས་གནས་ཁོ་རང་གླ་ཆ་ཕིང་མ་ཙི་གཅིག་སྤྲད་ཡོད་མ་རེད། ད་ཁོང་རྣམ་ཚོ་ངོ་འདྲི། ད་དེ་འདྲ་ཡིན་དུས་ཙི་ལ་དངོས་གནས་ཁོ་རང་ད་སེམས་ད་ར་སྐྱོ་པོ་ར་བྱས་འདྲ་ཅིག་ར་ཞུ་ག་བྱེད་མེད་ན་ཡ་ནི་བྱེད་མི་འདུག་ཁོ་ཚོ་གང་ལྟར་ཨ་ནི་སྤྱི་ཚོགས་ག་ལས་ཚར་ཚེ་མི་ཚོ་མཐོང་ཆུང་བརྙས་བཅོས་བཤད་དངོས་གནས། འོ་དེ་འདྲ་ཡིན་དུས་ཙི་ནས་ད། ང་ཚོ་གི་ནང་མི་དང་ཁོང་ཚོ་གི་ད་གཡུག་ཤོག་ཁོང་ཚོས་ནམ་མཁའི་ལམ་ཁོང་ཚོ་ཞུགས་བྱས་བསྡད་ཡོད་རེད། ཁྱེད་རང་གཉིས་ཁོང་ཚོའི་སྤུ་གུ་ཏོག་ཙམ་གཉིས་ཀྱི་གླ་ཆ་དེ་ཚོ་སྦྱིན་བདག་གིས་མ་སྤྲད་དེ་འདྲས་བྱེད་དུས་ཙི་ནས་དངོས་འབྲེལ་སྡུག་པོ་ཞེ་པོ་རེད། ཧ་ཅང་དངོས་གནས་སྡུག་པོ་རེད། དངོས་གནས་དེ་འདྲས་ཡིན་དུས་ཙི་ནས་ད་རང་གཉིས་སོ་སོ་ལས་ཀ་གཞན་པ་བཙལ་ག་རྒྱུགས་སམ། ད་ལས་ཀ་གཞན་པ་དེ་འདྲས་བཙལ་ག་ཕྱིན་པ་རེད། ད་ང་གཉིས་ཕར་བལྟས་ཚུར་བལྟས་ག་ས་ག་ལ་བཙལ་བ་རེད། ཨ་ནི་ཞུ་གི་འདུག་པ་ག་རེ་རེད་ཟེར་ན་ང་རང་ཚོ་གི་དེ་རེད་ཤག་ང་རང་ཚོ་གི་དེ་མི་འདུག་གས། ཡ་གཅིག་མ་གཅིག་དངོས་འབྲེལ་ཡ་མ་འགྲོ་ཡ་སྒོར་མོ་བཞི་དེ་ཡ་དངོས་འབྲེལ་རྩ་རུ་རྩ་བྱས་ན་གྲ་མ་ར་ཅིག་འགྲོ་གི། ཟླ་བ་ལ་བྱས་ན་གྲ་མ་ར་ཅིག་འགྲོ་གི། ད་དངོས་གནས་ཨ་ནི་ལས་ཀ་ཁྲིད་དུ་བ་བལྟས་དུ་བྱས་པ་རེད། ཁྲིད་དུ་བ་བལྟས་ང་ཚོ་གི་ཉལ་ཁང་ཟེར་རེད། གང་ཟེར་ཁང་པ་ཟེར་རེད། ད་ཉལ་ཁང་གི་ཁྲིད་དུ་ན་ཁོ་ཚོ་ཁྲའོ་ཧྲི་ཆེན་པོ་པག་ཏུ་ཅིག་འདུག་སྒོར་མོ་3་ཡན་ད་གི་ཁྲའོ་ཧྲི་པག་ཏུ་ཅིག་འདུག་ཨ། ད་དེ་ལས་མི་སྡུག་བསྔལ་ཡིན་ཟེར་འདུག་གོ་ཅང་ཅང་ཤག་ད་ང་གཉིས་ཁ་པར་རྒྱབ་ཅིག་སྐད་ཆ་དྲིས་པ་རེད། མི་གཅིག་མ་ཞིག་འདུག་མེད་ཟེར། ད་ཀུ་ཅི་ཀུ་ཅི་ཟེར་རེད། ཀུ་ཅི་ཀུ་ཅི་ང་གཉིས་མཉམ་པོ་སྡོད་ད་འདི་ལབ་རེད། ཁོ་ཚོ་མཉམ་པོ་སྡོད་ད་ཟེར་མི་རུ་བ་མི་ལ་ཞུ་བ་རྒྱག་དུས་ཟེར་ནས་དངོས་གནས་དཀའ་ལས་ཁུག་ད་དེ་འདྲ་ཡིན་དུས་ཟེར་ནས་ཀུ་ཅི་ཀུ་ཅི་ཟེར། ད་ཡོ་ཡོ་ཡོད་ན་གཉིས་ཀ་སྡོད་དགོས་ས། གཉིས་ཀ་སྡོད་དུས་ཟེར་ནས་ད་དེ་དུས་ཟེར་ནས་དེ་རེད་ག་ས། གཉིས་ཀ་སྡོད་པ་རེད། ཨ་ཡ། ད་ཐེངས་མ་དང་པོ་ཁོ་ལ་ལམ་སང་ཁོ་ར་ཚོང་རྒྱབ་ད་དེ་པ་ཡིན་ཡས་བྱེད་ཡག་གི་འདྲ་མི་འདུག་ཅ་ལག་སྒྲིག་དགོས་རེད་ས། ད་ང་བྱས་ངའི་སྤུན་ཀྱག་ཨ་ཅག་མོ་བྱས་བོད་རིགས་ཨ་ཅག་བྱས་ང་ཚོ་གི་རྒྱ་མོ་གཅིག་བྱས་ང་ཚོ་མི་བཞི་ཡོད་རེད། ང་ཚོ་མི་བཞི་ཁོ་ཚོ་ག་རེ་བྱེད་པ་ཟེར་ན་ད་ང་ཚོ་གི་ཁྲའོ་ཧྲི་པག་ས་ཏེ་བུ་ལ་ཅ་ལག་གང་ཁོ་ར་སྒྲིག་དགོས་རེད་ཁོ་ཚོ། ཅ་ལག་ནང་དུ་ཆེན་པོ་ཞིག་ན་རེད་ཨ། ཁང་པ་དེ་ཆེན་པོ་དྲོ་པོ་བྱས་ཁོའི་སྒང་ལ་ཡིད་ལོ་བྱས་ཁོའི་སྒང་ལ་ན་ནིང་རྒྱབ་རྩ་དེ་བྱས་ཁོའི་སྒང་ལ་མ་ཁ་བྱང་ལ་བལྟས་པ་རེད་ཨ། མང་ཁོ་ཚོ་ད་ག་མ་ག་སུ་གྲང་ང་ཁོ་ཚོ་ཡོད་མ་རེད། དངོས་གནས་མི་ཚོ་ནམ་ལ་ཡག་ག་དུ་བ་དང་ཤུ་ར་ཅིག་ཁོའི་སྐྱིབས་ཤང་ཆེན་དུས་ཚོད་ནས་ང་རང་གཉིས་ག་རེ་བྱེད་པ་རེད། ང་ཚོ་གྲང་ང་ལ་གྲང་ཚོད་ཡོད་མ་རེད། ནམ་ལ་དགུན་ཁ་དགུ་དྲི་མའི་དུས་ཚོད་ནང་བཞིན་གྲང་ང་ཡོད་རེད། ཇུ་ད་ད་ག་ཅིག་རྨོ་དོ་ཤེ་ཉེར་སྟོད་སོ་ར་འདྲ་གོན་པང་རེ་ར་ཅིག་རྒྱབ་སྟོད་ཐུང་སི་མེན་གོ་འདྲ་གོན་གཞོང་ད་ག་ཅིག་ཨུམ་སུ་གོན་བྱེད་པ་རེད། ད་དེ་འདྲ་ཡིན་དུས་ཚོད་ནས་དངོས་གནས་ཁོ་རང་། ལྟད་མོ་ལྟོས་ཞུ། དངོས་གནས་ཁོ་རང་ད་དེ་ཚོ་ག་འདྲ་འདུག་སེ་སྡོད་ཡ་རེད། པུས་མོ་ཁོ་རང་བཙུགས་བྱས་ཅ་ལག་དེ་ཚོ་སྒྲིག་དགོས་རེད། ཅ་ལག་འདྲ་མ་འདྲ་ཡོད་རེད། ང་རང་ཚོ་ཟ་ཡ་འཐུང་ཡ་གང་ཅི་ཡོད་མ་རེད་ཨ། ང་རང་ཚོ་གི་ནང་ལ་ཡ་གོ་ཆོད་ཡོད་པའི་གང་ག་རང་འདྲ་རྐྱང་རྐྱང་རེད། ད་ག་ཡོད་ད་ག་ཅི་འདྲ་ཡོད་དུས་ནས་ཆ་སོ་ར་འདྲ་བྱས་སོང་། སོ་སོའི་གླ་ཆ་ནས་འཐེན་ཡང་ཅི་མེད་སོ་སོའི་བུ་བྱེད་དགོས་རེད། འོ་དེ་འདྲ་བྱེད་དུས་ཙ་ནས་ད་ཅ་ལག་ད་གང་ག་ལོ་སྒྲིག་དགོས་རེད། ཁ་ལག་ཡིན་ནའི་འགྲིག་གི་མ་རེད་ལ། བསྡད་ས་ཡིན་ནའི་འགྲིག་གི་མ་རེད། ད་ཁ་ལག་ད་ག་ཅི་དངོས་གནས་ཁོ་རང་ཡོད་མ་རེད། ད་ཁོང་དེ་འདྲ་ཡིན་དུས་ཙ་ནས་ཞོགས་ཀས་ཆུ་ཚོད་8་པ་ལ་ཧྲང་པང་བྱེད། དགོང་མོ་ཆུ་ཚོད་10་པ་ལ་གཞི་ནས་བྱས་པ་རེད། ད་8་པ་ནས་ཧྲང་པང་ཡིན་དུས་ཙ་ནས་ང་གཉིས་དངོས་གནས་ཁོ་རང་གཉིད་དེ་ག་ཅིག་སད་ཁག་པོ་ཞེ་པོ་ཡོད། རྦད་དེ་ཁོ་རང་གཉིད་བྲོ་བ་ཡོང་ཡོང་ཁུ་དུས་ཙ་ནས་ཁུ་དུས་ཙ་ནས་གཉིད་བྲོ་བ་ཞེ་པོ་ཅིག་ཡོང་འདུག་བ། ང་གཉིས་སྔོན་མ་ཡིན་ན་ཀ་ཀ་མ་མ་བྱུག་ཡ་དགའ་པོ་ཞེ་པོ་ཡོད་རེད་པ། དངོས་འབྲེལ་བུ་མོ་ཟིན་ཡིན། ད་ཡིན་ནའི་ལ་བྱུག་ཡ་ཅིག་དུས་ཚོད་དེ་མི་འདུག་གོ། གདོང་པ་བཀྲུ་ཡ་གི་དུས་ཚོད་རག་ན་རྩེ་གྲ། ཞག་རྩི་བསྐུ་ཡ་གི་དུས་ཚོད་རག་ན་རྩེ་གྲ། དེ་མོ་ཞུ་ཡ་མ་རེད། དངོས་གནས་ཁོ་རང་དེ་དངོས་འབྲེལ་ང་ཞོགས་ཀས་ར་སྔ་ས་ལངས་ན་དངོས་འབྲེལ་ཇམ་ཐུག་ར་ཅིག་ཟ་ཡ་བྱུང་ན་རྩེ་གྲ་རེད། དེ་མ་ཞུ་ཁོང་ཚོ། པི་ཙི་གཅིག་ནང་ལ་ཆོ་གོ་ཅིག་ཁྱེར་བྱས་ཨ་ནི་ཁྱེར་བྱས་འགྲོ་གི་རེད། ད་པི་ཙི་ནང་ལ་ཕ་ཚ་སྒོ་ནས་གཡུ་ར་མེད་སྒོར་མོ་གཅིག་ཉོས། ཕ་ཚ་སྒོ་ནས་རྒྱ་མི་མེན་ཏོག་བཙོང་ས་ཅིག་ཡོད་རེད། མེན་ཏོག་བཙོང་ས་སྒོ་ནས་སྒོར་མོ་གཅིག་ལ་མེན་ཏོག་གཉིས་ཡོད་རེད། ད་མེན་ཏོག་གཉིས་ཡོད། མེན་ཏོག་གཅིག་ཟས་ཨ་ཅག་སྤྲད། གཅིག་ཨ་ཅག་སྤྲད། ད་གཡུ་ལེན་ཕར་བཏུང་ཚུར་བཏུང་དེ་འདྲས་བྱེད་ཡ་བྱུང་ནས་རེད། དངོས་གནས་ཁོ་རང་སྐྱིད་པོ་ཞེ་དྲག་ཡོང་གི་རེད། ད་འདུག་བྱས་ང་གཉིས་ཀྱིས་མེན་ཏོག་དེ་ལག་པ་ལ་འགྱིག་ཤོག་ཁྱེར་ཁྱེར་ཕྱིན། ལག་པ་སྒོ་ནས་ཐོས་ཁྲལ་ཅིག་ནུག་སེ་མར་ཁྲིད་བྱས་ཕྱིན། དངོས་འབྲེལ་དེ་ཕྱིན་བྱས་ཚང་ཁུག་སྒོ་རྩ་ཁོ་ལ་མར་ཅ་ལག་རག་ཅིག་ལེན་ག་ཕྱིན། འོ་འདྲ་བྱས་རེད་པ། དངོས་འབྲེལ། དེ་འདྲ་ཅན་དཀའ་ལས་རྒྱབ་མྱོང་ཡོད། དངོས་འབྲེལ་ཉིན་མོ་འདི་ག་ཅིག་ཁ་ལག་མེད་དུས་ཚོད་ཕག་མེད་མེད་ར་ཅིག་ར་ཟས། ཡང་མིན་ན་ཧོ་ཅི་མེད་ར་ཟ་ལེགས་མེད་ར་ཟས། འོ་དེ་འདྲས་ར་ཅིག་བྱས་ནས་འདི་མ་ཞུ། ཁ་ལག་ཡོད་མ་རེད། ཁོང་ཚོ་ཁ་ལག་ད་ག་ཅིག་ཡོད་མ་རེད། ཨ་ནི་དེ་འདྲས་བྱས་ནས་ད་གང་ལྟར་སྡུག་རུས་ར་ཅིག་རྒྱབ་ཅིག་བསྡད་པ་རེད། ཨ་ནི་དགོང་མོ་ཡིན་པ་བཞིན་ཆུ་ཚོད་11་12་དེ་བ་ཅ་ལག་ག་ཅིག་ལས་བྱས་སོང་ན་ཁོང་ཚོ་ལས་ཀ་འཕར་མ་བྱེད་ག་འགྲོ་གི་རེད། ཅ་ལག་ཕབ་ག་འགྲོ་གི་རེད། ཁོང་ཚོ་དེ་མ་ཞུ། ཅ་ལག་ད་ག་ཅིག་ཕབ་ག་མ་ཕྱིན་པ་བྱས་ཨེ་འདྲས་བྱས་སོང་ན་གཉིད་ཤོར་བཞག་གཅིག་བྱས་སོང་གཉིས་བྱས་སོང་ན་འཁྲུག་པ་རྒྱག་གི་རེད། ཡང་ཅིག་མིན་ན་གླ་ཆ་འཐེན་གི་རེད་ཨ། འོ་འདུག་སེ་གང་ལྟར་འགྲོ་གི་རེད། ཁོང་ཚོ་དཀའ་ལས་དེ་འདྲས་རྒྱབ་པ་རེད། ད་དེ་འདྲ་ཡིན་དུས་ཙ་ནས་དཀའ་ལས་ར་ཅིག་རྒྱབ། དངོས་འབྲེལ་ལྟད་མོ་ལྟོས་ཤིག་བསམ། དངོས་འབྲེལ་དཀའ་ལས་ར་ཅིག་རྒྱབ་དང་མ་རྒྱབ་མ་རྒྱབ་རེད། དངོས་འབྲེལ་ཁོ་རང་དེ་འདྲས་རྒྱབ་རྒྱབ་རྒྱབ། ད་གང་ཚང་ནས་ཉི་མ་15་ར་ཕྱིན་པ་རེད། ཉི་མ་15་ར་ཕྱིན་རྗེས་ཅ་ལག་ཁོ་གི་གང་ག་ལ་བསྒྲིགས་ཚར། ད་ཚོང་ཁང་ཁ་དྲོ་ར་ཅིག་བཏང་། གང་ག་དེ་འདྲས་བྱས་ཚར་བ་རེད། ཚོང་ཁང་ཁ་དྲོ་བཏང་ཨ་འདྲས་གང་ག་བྱས་ཚར་བ་རེད་ཁོ་ཚོ། དེ་འདྲས་བྱེད་དུས་ཙ་ནས་ད་ཅ་ལག་གང་ག་ལ་བསྒྲིགས་ཚར། ད་ང་ཚོ་གི་བོང་གསུམ་ཡོད་མ་རེད། ང་ཚོ་བོད་རིགས་བོང་གསུམ་ཡོད་རེད། ད་ཁོ་ནས་བོང་གཉིས་མ་ཞིག་སྡོད་མཁན་མེད། གཅིག་དགོངས་པ་མ་ཚོམ། ད་གླ་ཆ་འདི་ག་ཚོད་སྤྲོད་ཐུབ་ས་མ་རེད་ཤག་ཨེ་འདྲས་ཟེར་སོང་ང་། ཨེ་འདྲས་ཟེར་དུས་ཙ་ནས་ད་སུ་ལ་ཁ་པར་རྒྱབ་འགྲོ་བསམ་སོང་། དགོང་མོ་ཁོ་རང་རྐང་བ་ང་ལ་ཁ་པར་རྒྱབ་བྱུང་། ཁོ་ཚོ་ང་ལ་ཁ་པར་རྒྱབ་བྱས་ལྷ་མོ་རང་ཡར་ཁོ་རྒྱལ་གྱི་ནས་ལོ་ཆུང་ཤོས་རེད་ཤག་ད་སང་ཉིན་ནས་ཅིག་ལས་ཀ་ལ་མ་ཡོང་ཨ། ང་གླ་ཆ་འདི་ག་ཚོད་སྤྲོད་ཐུབ་ས་མ་རེད་ཤག་ཨེ་འདྲས་ཅིག་བྱས་ཤག་བསམ། ཡོ་ཡོ་ཟེར་ཡིན། ད་ང་ཡོ་ཡོ་ཟེར་ཡིན། འོ་འདྲས་ཨེ་འདྲས་ཟེར་དུས་ཙ་ནས་ང་སང་ཉིན་ཁོ་གླ་ཆ་ལེན་ག་ཕྱིན་པ་ཡིན། སྔོན་མ་སྒོར་མོ་3000་ལྷག་ཙམ་སྤྲད་བྱུང་། ད་དེ་གས་3000་ལྷག་ཙམ་དེ་གས་དངུལ་དེ་གས་བརྗེད། ཁུག་མ་བརྗེད། ནང་མི་ལ་བསྐུར། པ་ཕ་ཨ་མ་ད་རེས་ངེད་ཀྱི་ཁྲའོ་ཧྲི་ལ་ཕྱིན་རྒྱུ་སྒོར་མོ་3000་ལྷག་ཙམ་འདུག་དེ་གས་ཡར་བསྐུར་ཡོད་ཟེར། ད་ཡང་ང་ཁ་བཏང་བཏང་བཏང་ག་ས་ག་ལས་ཀ་བཙལ་ག་ཕྱིན་པ་རེད་ཁོང་ཚོ། ལས་ཀ་བཙལ་ག་ཕྱིན་པ་རེད། ད་ང་མཐའ་མ་ཁོ་ལས་ཀ་ག་རེ་རྙེད་པ་རེད་ཟེར་ན། ཁ་སྤྲོད་ཀྱི་ཡ་ཙི་ཁོ་སྐྲ་ཁང་ཅིག་འདུག་ཁོང་ཚོ། སྐྲ་ཁང་ཅིག་འདུག་ཨ། ད་སྐྲ་ཁང་ཅིག་རུ་སྡོད་དུས་ཙ་ནས་ཁོང་ཚོ་ཁོ་རང་སྐྲ་ཁང་ཅིག་རུ་ངའི་སྐྲ་ཁང་དེ་རུ་སྐྲ་གང་སྐྲ་རྐྱང་བཀྲུས་བྱས་སྡོད་ཀྱི་ཡོད་རེད། ཟླ་བ་5་ཁོང་ཚོ་ཟླ་བ་5་སྐྲ་རྐྱང་བཀྲུས་བྱས་སྡོད་ཀྱི་ཡོད་རེད། ད་ང་རང་ཚོ་གི་ཕྲུ་གུ་བུ་དང་བུ་མོ་དང་རྒན་རྒོན་དང་ཟེར་འདྲ་མ་འདྲ་ཡོང་གི་རེད་པ། གང་གོ་ལ་སྐྲ་རྐྱང་བཀྲུས་བྱས་བསྡད་ཡོད་རེད། སྐྲ་རྐྱང་བཀྲུས་བྱས་བསྡད་ཡོད་རེད་ཁོང་ཚོ། ང་སྐྲ་རྐྱང་བཀྲུས་བྱས་བསྡད་དུས་ཙ་ནས་ད་དངོས་གནས་ཁོ་རང་ང་སྐྲ་བཀྲུ་དུས་ང་རང་བསམ་བློ་ཞེ་ན་འཁོར་བྱུང་རེད། ངས་རྦད་དེ་ཁོ་རང་སྐྲ་རྐྱང་བཀྲུས་བྱས་བསྡད། ད་ཉི་མ་ནས་ཉི་མ་འགྲོ་གི་རེད། ཟླ་བ་ནས་ཟླ་བ། ལོ་ནས་ལོ་འགྲོ་གི་རེད། དངོས་འབྲེལ་རྦད་དེ་ཁོ་རང་སྐྲ་བཀྲུས་བྱས་བསྡད་ན་ང་རྦད་དེ་ཁོ་རང་ངའི་མི་ཚེ་ཚར་བསམ་བྱུང་། དངོས་འབྲེལ་ད་ཡོང་གི་མ་རེད་བསམ་བྱུང་། དེ་འདྲས་བྱས་ནས་ཡོང་གི་མ་རེད། ད་ང་རང་སྔོན་མ་ནས་ཚོང་རྒྱག་ཡག་བསམ་བློ་ཁོ་རང་དྲན་ ལྔ་ཡོད་རེད་ད། དེ་དུས་ང་ཚོང་རྒྱག་འདོད་བསམ་བློ་ཞེ་ན་ཡོད། ང་ལོ་19་ཟིན་པ་རེད། ཁོ་དུས་ང་ལོ་19་ཟིན་པ་རེད། ལོ་19་ཟིན་དུས་ང་ཚོང་རྒྱག་འདོད་བསམ་བློ་ཞེ་ན་ཡོད། ད་ལྟད་མོ་སྟོན་ཞིག་ང་ག་གི་བྱས་ན་དགའ་ཡོད་ན་བསམ། ད་ང་སྐྲ་ཁང་སྒོ་ལ་ཟླ་བ་གཅིག་གླ་ཆ་སྒོར་མོ་4000་བར་ཁོ་ཚོ། གླ་ཆ་སྒོར་མོ་4000་བར་ཁ་ཐུག་ཁོ་རང་ད་ཟླ་བ་གཅིག་ཕྱིན་པ་རེད། སྒོར་མོ་4000་སྤྲད་བྱུང་། སྒོར་མོ་4000་ངས་སྐད་འཕྲིན་སྒོ་ལ་བསྒྱུར་ཤག་ང་ལ་སྦྱིན་བདག་ཨ་ཅེ་མོས་དངོས་འབྲེལ་འོ་འདུག་སེ་བསྒྱུར་དུས་དེ་ནས་ངས་ཀྱི་ད་འདུག་སེ་མ་རེད་བསམ་བྱུང་། དངོས་འབྲེལ་སྒོར་མོ་4000་དེ་ནང་མི་ལ་འདུག་སེ་བསྐུར་ཅིག་སྟེ། ནང་མི་ལ་མ་གཞི་འདུག་སེ་བསྐུར་ཅིག་སྟེ། མ་གཞི་ཕན་ར་ཞིག་ཐོགས་པོ་ཡོང་གི་རེད། ད་ཡིན་ནི་ལ་དངུལ་གི་དངུལ་གུ་ཡག་བསྐུར་བའི་ལམ་སང་ལམ་སང་ཐོག་ཅིག་འགྲོ་གི་རེད། ཨ་ནི་གས་གས་ཡོད་མ་རེད་བསམ་བྱུང་། དངོས་འབྲེལ་གས་གས་ཡོད་མ་རེད། ད་ངས་བསམ་བློ་ཞིག་བཏང་བྱས་དངོས་འབྲེལ་སྒོར་མོ་4000་དེ་དངོས་འབྲེལ་ཁོ་རང་ཅ་ལག་ཅིག་འཐེན་ཡག་ལབ་སོང་ན་སྒོར་མོ་8000་ཙམ་དེ་ནས་ཁྲི་གཅིག་ཙམ་འདུག་སེ་ཕྱིན། དངུལ་གི་དངུལ་བསམ་བསམ་བྱུང་། དངོས་འབྲེལ་ཁོ་རང་ཐོག་བྱེད་དུས་ཟེར་རེད། ཨ་ནི་ཁོ་ནས་ཟེར་ངས་ཀྱི་ཁ་པར་ཅིག་ཁྱེར་ནས་ཁོ་ཚོ་ངས་གང་བྱས་པ་ཟེར་ན། ད་ང་ཚོ་ང་རང་ཚོ་གི་དུ་བ་བཟོ་གྲྭ་ཆེན་མོའི་བཟོ་གྲྭ་ག་རེ་འདུག་གས། ཧྲི་ཀྲང་ཆེན་མོ་ག་རེ་འདུག་གས་ཟེར་འདྲ། ངེད་ཀྱི་ཁྱུང་ཡིན་པོ་ལ་བཙལ་བ་རེད་ཁོང་ཚོ། ད་དེ་འདྲས་བཙལ་ནས་ང་ལ་རྒྱ་མོ་ཅིག་ངོ་ཤེས་པ་རེད། རྒྱ་མོ་ཅིག་ངོ་ཤེས་ནས་ང་གཉིས་སྐད་འཕྲིན་བཅར་དེ་འདྲས་བྱས་པ་རེད། རྒྱ་མོ་གུ་ལོག་བཙོང་ས་ནས་རེད་ཤག་ད་འདུག་བྱེད་དུས་ཙམ་ནས་རྒྱ་མོས་གུ་ལོག་དེ་ལྟར་སུ་ནོ་བེའོ་ཅིག་བཏང་ཤག་གུ་ལོག་དངོས་འབྲེལ་གོང་ཁེ་ཅིག་འདུག་ཤོག་གུ་བཟོས་དུས་ཙམ་ནས་དངོས་གནས་རྫུན་མ་རྫུན་རྐྱང་ཁོང་ཚོ་ཤེས་ཟིན་ན་ཅི། ང་ལ་དགོངས་སྐོར་དེ་འདྲས་བཏང་ང་རེད་ཁོང་ཚོ། ད་འདུག་བྱེད་དངོས་འབྲེལ་ཁོ་རང་བེའོ་པ་ཞིག་བཏང་གི་ཅ་ལག་གུ་ལོག་དེ་ཚོ་སྙིང་རྗེ་ཞིག་འདུག་དངོས་འབྲེལ་གོང་ཆུང་ང་ཞིག་འདུག་ད་དངོས་འབྲེལ་ཁོ་རང་ལྟད་མོ་བལྟས་པའི་བསམ་བྱུང་། དངོས་འབྲེལ་དགའ་ཚོར་ཁོ་རང་སྐྱེས་བྱུང་། དངོས་འབྲེལ་ཁོ་རང་ད་འདུག་བྱེད་དུས་ཙམ་ནས་ངས་ཁ་ཐུག་ཁོ་རང་སྒོར་མོ་3000་གི་ཅ་ལག་འཐེན་པ་ཡིན་ཁོ་དུས། ཁོ་དུས་ངས་སྒོར་མོ་4000་སྤྲད་པ་རེད་པ། ང་ལ་གླ་ཆ་སྒོར་མོ་4000་སྤྲད་པ་རེད། ཁ་ཐུག་ཁོ་རང་སྒོར་མོ་3000་གི་ངས་ཅ་ལག་འཐེན་པ་རེད། ད་འཐེན་རྗེས་རྒྱ་མོས་ང་ལ་ཏང་ཧའོ་པར་རྒྱབ་ནས་བསྐུར་ནས་རྩ་རེ་དེ་ཚོ་པར་རྒྱབ་ཅིག་བསྐུར་བཞག་ད་ང་སེམས་ནང་དགའ་ཚོར་ཁོ་རང་སྐྱེས་ད་ཡིན་ན་ཨ་ལྟད་མོ་ལྟོས་ཤག་ཨ་ད་ནི་ངའི་ཅ་ལག་སླེབས་འགྲོ་བ་རེད་ཨ་ཙི་བསམ་བྱུང་། ང་གསར་པ་བྱས་ཏེ་ཁོང་ཚོ་ང་དགའ་ཚོར་ཁོ་རང་ཞེ་པོ་སྐྱེས་བྱུང་། ད་ཡིན་ན་ང་ཅ་ལག་ག་དུས་སླེབས་འགྲོ་བསམ་འདུག་བྱས་ཁོང་ཚོ་ངས་ཉི་མ་རྟག་པར་ཟ་འོ་ཙི་ཟ་འོ་ཙི་བྱེད་པ་རེད། ད་ངའི་ཅ་ལག་ཁོ་ནག་ཆུ་ལབ་བཞག་དེ་ནས་ལྷ་ས་ལབ་བཞག་ལྷ་ས་ལབ་ད་གཞི་ནས་ངས་ནང་མི་ལ་ཟེར་རེད། ཁོང་ཚོ་ནང་མི་ལ་ཟེར་ནས་པ་ཕ་ཨ་མ་ད་ངས་དངོས་འབྲེལ་ཁོ་རང་ད་རིང་ཡ་གླ་ཆ་སྒོར་མོ་4000་གི་རྒྱུ་ཡ་བྱུང་མ་སོང་ཨ། ངས་ཀྱི་དེ་འདྲས་བྱས་ཡིན་ཟེར་ཁོང་ཚོས། རྒྱ་ནག་ནས་ངས་ཚོང་ཅིག་འཐེན་པའི་སྒོར་མོ་3000་གི་གུ་ལོག་དེ་འདྲས་འཐེན་པ་ཡིན། ད་ངས་ལྷ་ས་ལབ་ནས་ཡ་རུ་ཤེས་ལབ་སོང་ན་ཨ་ཅག་ལན་རེ་གཏོང་ཨ་ཅེ་ཡོ་ཡོ་ས། ད་ཁོ་ནས་ཟེར་ནས་ལྷ་ས་ལབ། དེ་ནས་གཞིས་ཀ་རྩེ་ལབ། དེ་ནས་ཁོ་ཚོ་ཁང་དམར་ལབ་ཤག་ང་རང་གི་ཕ་ཡུལ་ཁང་དམར་ལབ་ཤག་ད་ཁང་དམར་ལབ་དུས་ཟེར་ངས་ཨ་ཅག་ཁར་དུ་ཁ་པར་བརྒྱབ། ཨ་ཅག་ནི་ལ་ངས་ཏང་ཧའོ་ཅིག་བསྐུར་ཡོད། ངས་ཡ་རུ་ཤེས་ཡ་རུ་དེ་གང་ས་ཅ་ལག་ཅིག་ལེན་ཞུ་དེ་ཆེན་པོ་ཡོ་ཡོ་ས། ད་ཨ་ཅག་དེ་ལ་ཡ་ཕྱིན་པ་རེད། ཨ་ཅག་བསམ་པ་ལ་མི་གུ་ལོག་ཟིན་ད་མི་དོ་པོ་ཆེན་པོ་ད་ཨེ་འདྲས་ཡོད་རེད་བསམ་ཤག་ད་དེ་འདྲས་ཡིན་དུས་ཟེར་ནས་མར་འགྲོ་དུས་ཀྱི་ཁ་མ་ཅིག་ད་སྐད་བཏང་ཚར། ང་ཚོའི་ལུང་པ་ནས་ཅོ་ཅོ་ཅིག་ནས་ཅོ་ཅོ་ང་མ་ཤོད་སྐྱོན་ཅག་ང་ད་རོ་མ་ཤོད་ཅ་ལག་དོ་པོ་དེ་འདྲས་ཡོད་ཟེར་མི་འགྲོ། ཨེ་འདྲས་ཟེར་དུས་ཟེར་ནས་ད་མི་ཅ་ལག་སྤྲོད་མཁན་ཁོང་ཚོས་ད་ཅ་ལག་འདི་རེད་ཟེར་ཆུང་ཆུང་ཅིག་འདུག་ཁོང་ཚོ། དེ་འདྲས་ཡིན་དུས་ཟེར་ནས་ད་ཡིན་ན་ཨ་ཅག་ང་ལ་ཁ་པར་བརྒྱབ། པད་མ་ལྷ་མོ་གང་མ་མགྱོགས་ཕྱིན།